དམ་པ་རྣམས་དང་སྒྲུབ་མཆོག་དང་ཕྱི་མ་ཐ་མ་མཉམ་པ་དང་བཀོད་པ་ཁྱད་པར། འདི་དག་ལ་ནི་མཆོད་པར་བགྱི། མཆོད་པ་གང་ན་རྣམ་པའི་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མོས། གསང་བ་མཆོག་ལ་དད་པའི་སྟོབས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། རིགས་དང་ནོར་དང་དེ་བཞིན་ཡིད་ཀྱིས་ཀྱང་། ཐོས་པ་དག་གིས་བགྱིས་པ་ཅི། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་ཀྱི། རང་རྒྱལ་རྣམས་དང་སློབ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས་དང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་ནི། བྱང་ཆུབ་རིམ་པར་སངས་རྒྱས་མ་ཆགས་ཉིད། མགོན་པོ་དེ་དག་བདག་གིས། འཁོར་ལོ་བླ་ན་མེད་པར་བསྐོར་བར་བསྐུལ། མྱ་ངན་འདས་དོན་གང་བྱེད་དེ་དག་ལ། འགྲོ་བ་ཀུན་ལ་ཕན་ཞིང་བདེ་བའི་ཕྱིར། མཁས་པ་ཞིང་གི་རྡུལ་སྙེད་ཀྱིས། འདུད་པའི་ཐལ་མོ་རབ་ཏུ་གསོལ་བར་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་བགྱིས། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོ། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་དང་། རོལ་མོ་ལོངས་སྤྱོད་ཉིད་ལས་བརྒྱན་པ་འདི། སངས་རྒྱས་ཞིང་ལ་དམིགས་ཏེ། འགྲོ་ཀུན་རྣམ་དག་ཞིང་ལ་མཆོད་པར་ཕུལ། གུ་རུ་ཡི་དམ་རཏྣ་མཎྜལ། ཀུན་ནས་དང་ཡབ་མོ། སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་བྱེ་བྲག་ཇི་ལྟ་བུ། ཆེ་ཆུང་གཏུམ་མོའི་རྟོག་པ། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། འོ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཚོགས་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་རྒྱུའི་ཆེད་དུ། དམ་པའི་ཆོས་ནི་ཉན་ནས་ཉམས་སུ་བླང་རྒྱུ་སྙམ་པའི་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དང་བཅས་པའི་སྒོ་ནས་གསན་པར་ཞུ། ད་གང་གསན་པར་བྱ་བའི་ཆོས་ནི་དེའང་ང་ཚོ་ཡིན་ན། རྔ་བའི་སྲས་དགོན་ཆེན་ཐུབ་བསྟན་ཕྱོགས་ལས་རྣམ་རྒྱལ་གླིང་གི་རིས་མེད་མ་ཎི་ཆོས་ཚོགས་ཆེན་པོ་འདིའི་སྐབས་སུ། དེ་རིང་ཡིན་ན་རང་ཉིད་ཡིན་ན་ད་ཁྱེད་རྣམ་པ་དད་ལྡན་མང་ཚོགས་རྣམ་པ་དང་རང་གི་ངོས་ནས་ཁྱེད་རྣམ་པ་ད་ཆོས་འབྲེལ་ཟེར་མདོར་བསྡུས་ཙམ་གྱི་ཞུ་ཁུལ་བྱེད་ཀྱི་དེ་ཡིན། ཡིན་ན་ཡང་རང་གི་ངོས་ནས་ཅིག་སྐྱེས་བུ་གི་ཤེས་རབ་སྦྱངས་སྟོབས་ཀྱི་ཡོན་ཏན། འོ་དེ་ནས་ཅིག་ཡོན་ཏན་ཁྱད་པར་ཅན་གང་མ་རེད། རང་ཉིད་ཡིན་ན་གྲྭ་པ་གྲྭ་རྐྱང་ཅིག་ཡོད་དེ་ནས་རེད། ཡིན་ན་ཡང་དེ་ནི་ང་ཚོའི་ཆོས་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་དེ་ང་ཚོས་མར་རྗེས་ཟློས་བྱས་ནས་དེའི་ངོ་ཆོས་དམ་པ་གོང་ནས་གང་གསུངས་པ་ནང་བཞིན་དུ་ང་ཚོས་དེ་རྗེས་ཟློས་བྱས་ནས་ནི་མར་ཁྱེད་རྣམ་པ་ཞུ་ཡོང་བ་ན་ཁྱེད་རྣམ་པས་ཡང་འོ་དེ་ནས་སངས་རྒྱས་ཀྱིས་གསུངས་པ་དེ་ང་ཚོས་གཅིག་ནས་གཅིག་ནས་བརྒྱུད་དེ་ཁྱེད་ད་ལྟ་མང་ཚོགས་རྣམ་པ་ཚོའི་སྙན་ལམ་དུ་འཁོར་ཡོང་ན་ཁྱེད་རྣམ་པས་ཡང་དེ་རྩ་ཆེན་མཐོང་ཆེན་དུ་བྱས་ནས་དེ་ནས་རང་རང་སོ་སོ་ནས་དེ་ནས་འོ་དེ་ནས་ཅིག་སེམས་ལ་བཟུང་། ཡིད་ལ་བཟུང་། དེ་ལག་ལེན་བསྟར་ཏེ་དེ་ནས་བྱས་ན་རང་རང་སོ་སོ་ལ་དམ་པའི་ཆོས་ཟེར་བ་དེ་འགྲོ་བའི་སྡུག་བསྔལ་མ་མཆིས་པའི་བདེ་བ་ཐམས་ཅད་འབྱུང་བ་ཡིན། བརྟན་པ་རྙེད་པར་དཀའ་བ་དང་། སྐྱེ་རྒ་ཡུན་རིང་གནས་གྱུར་ཅིག་ཅེས་གསུངས་པ་ནང་བཞིན་གྱི་བསྟན་པ་དང་འགྲོ་བ་ལ་ཕན་པ་རྒྱ་ཆེན་པོ་འགྲོ་བའི་སྡུག་བསྔལ་ཐམས་ཅད་སེལ་བྱེད་ཀྱི་སྨན་ལྟ་བུ་ནི་དམ་པའི་ཆོས་རིན་པོ་ཆེ་དེ་ཆགས་འདུག་ཡོད་དེ་ནི་རེད། ཡིན་ནའང་སངས་རྒྱས་ཀྱི་བསྟན་པའི་ཅིག་ལུང་རྟོགས་ཀྱི་བསྟན་པ་ནི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་བདེ་ཞིང་སྐྱིད་པའི་དེ་ནི་གཞི་མ་ཅིག་འོ་དེ་ནི་ཡིན་པའི་རྒྱུ་མཚན་གྱིས་ཐམས་ཅད་ཀྱིས་ང་ཚོའི་ནང་པ་སངས་རྒྱས་ཀྱི་བསྟན་པ་དེ་ཧ་ཅང་དེ་ནི་གལ་ཆེ་བ་ཡིན་པ་དེ་ཐམས་ཅད་ཀྱི་སེམས་ལ་ངེས་དགོས་པ་གལ་ཆེན་པོ་རེད། དེང་སང་དེ་ནས་འཛམ་གླིང་རང་བསམ་བློ་བཏང་ན། ཅིག་ང་ཚོའི་བོད་ཁ་བ་གངས་ཅན་པའི་ལྗོངས་འདི་རིག་གཞུང་ཕུན་སུམ་ཚོགས་པ་ཅིག་ཡོད་རེད། རིག་གཞུང་ཕུན་སུམ་ཚོགས་པ་དེ་ང་ཚོའི་ཚན་རིག་དང་ཅིག་དམག་དོན། དཔལ་འབྱོར་རིག་པ་དེ་ནི་ཁྱད་འཕགས་སུ་གང་ཡང་ཡོད་མ་རེད། ཡིན་ན་ཡང་ང་ཚོ་ནང་ཆོས་ཀྱི་ཕྱོགས་ནས་བསམ་བློ་བཏང་ན། དེ་ནས་ཧ་ལས་པ་མདོ་སྔགས་རིག་གནས་དང་བཅས་པ་ཐམས་ཅད་བོད་དང་སྐད་དང་ཡིག་གི་སྟེང་དུ་གནས་པའི་ནང་ཆོས་ཀྱི་རིག་གཞུང་ཕུན་སུམ་ཚོགས་པ་དེ་སྔོན་དེ་ནས་ཅིག་ཆོས་རྒྱལ་སློབ་དཔོན་རྣམས་ཀྱི་བཀའ་དྲིན་ལ་བརྟེན་ནས་ད་ལྟ་དེ་ནས་གནས་དང་གནས་བཞིན་པ་ཅིག་ཡིན་པ་དེ་ནས་རེད། གནས་དང་གནས་བཞིན་པ་དེ་ཡོད་ན་ ནོར་བུ་དེ་རང་རང་སོ་སོའི་ལག་ན་ཡོད་པའི་སྐབས་དེ་ནོར་བུ་ནོར་བུ་ཡིན་པ་ངོ་ཤེས་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། རྣམ་པ་ཐམས་ཅད་དེང་སང་ང་ཚོའི་འཛམ་བུ་གླིང་དར་ཁྱབ་པའི་དུས་ཚོད། དེ་ནས་འཁྲབ་སྟོན་སྣ་ཚོགས་གར་སྟོན་སྣ་ཚོགས་སྐད་ཆ་ཤེས་མི་ཤེས་ཉེ་བའི་སྐད་ཆ་སྣ་ཚོགས་བཤད་པའི་སྐབས་ཅིག་ཡིན་ནས། སྐབས་དེ་རང་རང་སོ་སོའི་རང་ཚུགས་བཟུང་ནས་ང་ཚོ་བོད་ཁ་བ་གངས་ཅན་པའི་ཆོས་རྒྱལ་ལོ་པཎ་རྣམས་ཀྱིས་བཞག་པའི་ནང་ཆོས་ཀྱི་དེ་ནས་རིག་གཞུང་འདི་ཟབ་ཅིང་རྒྱ་ཆེ་གཏིང་དཔག་དཀའ་བ། སྤྱི་ཚོགས་ལ་ཕན་ཐོགས་ཡོད་པ། གནས་ལུགས་དང་མཐུན་པ་རྒྱུ་མཚན་ཡོད་པ། འོ་དེ་ནི་ཧ་ཅང་དེ་ནི་ཕུན་སུམ་ཚོགས་པ་ཅིག་ཡོད་པའི་རྒྱུ་མཚན་དེ་ད་ཅིག་ཕྱི་རྒྱལ་ཁག་དང་ད་སང་འཛམ་བུ་གླིང་གང་ས་གང་ན་ནང་ཆོས་དེ་ཧ་ཅང་དོ་སྣང་བྱེད་ཀྱི་ཡོད་པ་དེ་ནི་རེད། ལྷག་པར་དུ་ང་ཚོའི་དུས་རབས་21པའི་སྐབས་འདིར། དེ་ནས་འཛམ་གླིང་ཞི་བདེ་ཟེར་ཡ་དེ་ནི་འཛམ་གླིང་གི་མང་ཅིག་བཤད་ཀྱི་ཡོད་རེད། འཛམ་གླིང་ཞི་བདེ་ཡོང་པ་ལ་ང་ཚོས་ནང་ཆོས་དེ་བྱམས་བརྩེ་གཞན་ལ་འཚེ་བ་མེད་པ་དང་། དེ་ནས་གཞན་ལ་ཕན་ཐོགས་དང་རོགས་རམ་གྱི་དེ་ནས་སྤྱོད་པ་ཅིག་ཆགས་འདུག་ཡོད་རེད། ནང་པ་སངས་རྒྱས་ཀྱི་བསྟན་པ་ཟེར་བ་དེ་ཅིག་ཡ་དེ་ནས་གཞན་ལ་གནོད་ཅིང་འཚེ་བ་དེ་སྤངས་ནས་སྤྱོད་པ་འཚེ་བ་མེད་པའི་སྟེང་ནས། ཐེག་པ་ཆེན་པོའི་དབང་དུ་བྱས་ན་གཞན་ལ་ཕན་ཐོགས་རོགས་རམ་རྒྱབ་སྐྱོར་བྱས་ནས་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་སྒོ་ནས་གཞན་ཕན་གྱི་བྱ་བ་དེ་སྒྲུབ་དགོས་ཀྱི་ཡོད་རེད། དེའི་རྒྱུ་མཚན་ནི་དེང་སང་དུས་རབས་21པའི་སྐབས་དེ་འཛམ་བུ་གླིང་ཡིན་ན་ཡང་ཅིག་ནང་ཆོས་དེ་ཧ་ཅང་དོ་སྣང་བྱེད་པ་དང་ནང་ཆོས་དེ་རྩ་ཆེན་མཐོང་ཆེན་བྱེད་དགོས་པ་ནི་འཛམ་གླིང་ཞི་བདེ་ཡོང་བ་ལ་ནང་ཆོས་དེ་མེད་དུ་མི་རུང་བ་ཆགས་འདུག་ཡོད་པ་དེ་ནི་རེད། ནང་ཆོས་ནས་ཁྱབ་པའི་ང་ཚོའི་བྱམས་བརྩེའི་ལྟ་བ། སྤྱོད་པ་འཚེ་བ་མེད་པ། འོ་དེ་ཧ་ཅང་གལ་ཆེན་པོ་ཅིག་ཆགས་འདུག་ཡོད་པ་དེ་རེད། དེ་མ་ཚད་ང་ཚོའི་ཚེ་འདི་བདེ་བར་གནས་པ་ལ་ཚེ་འདི་སེམས་ཁམས་བདེ་བར་བྱས་ནས་མི་ཚེ་དོན་ལྡན་དུ་བྱས་ནས་སྡོད་པ་ལ་ཡང་སེམས་ལ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་བཟོད་སྒོམ་འོ་དེ་ནི་གུ་ཡངས་སྒམ་དཀྱེལ་དེ་ནས་ཡོང་བ་ལ་ནང་ཆོས་དེ་མེད་དུ་མི་རུང་བ་ཆགས་རེད། ནང་ཆོས་ལ་བརྟེན་ནས་ང་ཚོའི་ཚེ་འདི་ཡང་སེམས་ཁམས་ང་ཚོ་གཙོ་བོ་དེ་ནས་བདེ་སྐྱིད་ཟེར་བ་དེ་སེམས་ཁམས་ནས་ཡོང་བ་མ་གཏོགས། ཕྱི་དངོས་པོའི་དཔལ་འབྱོར་འཕེལ་རྒྱས་ཇི་ལྟར་སོང་ན་ཡང་རང་རང་སོ་སོའི་སེམས་ཁམས་མི་བདེ་བ་དང་སེམས་མི་སྐྱིད་པ་དེ་ནི་འཛམ་བུ་གླིང་སྒོར་མོ་དུང་ཕྱུར་མང་པོའི་བདག་པོ་ཡིན་ན་ཡང་སྨྱོན་པ་ཆགས་འགྲོ་བ་དང་རང་མེད་བྱེད་དགོས་པ་དེ་ནི་མང་པོ་ཞིག་ཡོང་གི་ཡོད་རེད། དེ་ན་སེམས་ཀྱི་ཞི་བདེ་ཟེར་བ་དེ་བདེ་སྐྱིད་ཐམས་ཅད་ཀྱི་རྩ་བ་དེ་ཆགས་འགྲོ་ཡོད་རེད། དེ་ནས་སྔོན་བྱོན་དེ་ནས་ས་པཎ་ཀུན་དགའ་རྒྱལ་མཚན་གྱིས་ཡིན་ན། དེ་ནས་བདེ་བའི་མཆོག་ནི་སེམས་བསྐྱེད་པ་དེ་རང་རང་སོ་སོའི་འོ་དེ་ནི་བདེ་སྐྱིད་ནི་ང་ཚོ་ཆ་ཚང་བདེ་སྐྱིད་དེ་འདོད་པ་ཅིག་ཡིན་དུས་ཐམས་ཅད་འདྲ་མཉམ་ཆགས་འགྲོ་གི་རེད། འཛམ་བུ་གླིང་དེ་ཡི་དེ་ནི་མི་ཐམས་ཅད་མ་ཚད་འགྲོ་བ་ཡོད་དོ་ཅོག་ཐམས་ཅད་ཀྱི་བདེ་བ་འདོད་པ་རྐྱང་རྐྱང་ཆགས་འགྲོ་བ་རེད། སྡུག་བསྔལ་དེ་ནི་མི་འདོད་པ་རྐྱང་རྐྱང་ཐམས་ཅད་གཅིག་མཚུངས་ནས་འདྲ་མཉམ་ཆགས་འགྲོ་གི་རེད། ཡིན་ན་བདེ་བ་དེ་འདོད་ན་བདེ་བ་དེ་སེམས་ཁམས་ཀྱི་ཞི་བདེ་ཅིག་དགོས་རེད་མ་གཏོགས་ཕྱི་དངོས་དཔལ་འབྱོར་གཅིག་པོ་དེ་ནས་ཅིག་ད་ཅིག་ཁྱོད་ཀུན་ད་དེ་ནས་ཅིག་ལྟོགས་ཅིག་ལ་དེ་ནས་ནི་དཀའ་ངལ་ཙམ་དེ་དེ་ནས་སེལ་ཐུབ་ཀྱི་རེད་མ་གཏོགས་སེམས་ཀྱི་སྡུག་བསྔལ་དེ་ནང་ཆོས་ལ་བརྟེན་ནས་སེལ་དགོས་རེད་མ་གཏོགས་གཞན་གང་ནས་ཀྱང་སེལ་ཐུབ་ཀྱི་ཡོད་མ། ཕུགས་རྒྱང་རིང་བོར་བསམ་བློ་བཏང་ན་ཡང་དེ་ནས་ཅིག་ང་ཚོ་སྡུག་བསྔལ་དང་བྲལ་བདེ་བ་དང་ལྡན་དགོས་ན་ནང་པ་སངས་རྒྱས་པའི་ཆོས་ལ་བརྟེན་དགོས་པ་དེ་ཧ་ཅང་དེ་ནས་གལ་ཆེན་པོ་ཅིག་ཡིན་པ་དེ་ནས་ཆགས་འགྲོ་གི་ཡོད་རེད། དེའི་རྒྱུ་མཚན་གྱིས་ཐམས་ཅད་ཀྱི་ནང་ཆོས་དེ་རྩ་ཆེན་དུ་ཡིན་པ་དེ་ངོ་ཤེས་དགོས་རེད་མ་གཏོགས་དེང་སང་དུས་རབས་21པའི་སྐབས་སུ་ཆ་ཚང་ནང་ཆོས་ལ་ཡིད་ཆེས་མེད་པ། ལྷག་དོན་དུ་ལས་འབྲས་ལ་ཡིད་ཆེས་མེད་པ་དེ་ནས་ཆགས་སོང་ན་ང་ཚོས་ནང་པ་སངས་རྒྱས་པའི་རྩ་བ་གཏོར་སོང་བ་དེ་ནས་རེད། རྩ་བ་ནས་མེད་སོང་བ་དེ་ནས་རེད། ནང་པ་སངས་རྒྱས་པའི་རྩ་དོན་གྱི་དེ་ནས་གལ་ཆེན་པོ་དེ་དེ་ནས་ང་ཚོས་ལས་འབྲས་ཡིད་ཆེས་དང་ཚེ་སྔ་ཕྱི་ཡིད་ཆེས་དཀོན་མཆོག་གསུམ་ལ་ཡིད་ཆེས་ཡོད་ན་དེ་ལ་བརྟེན་ནས་རང་རང་སོ་སོའི་དགེ་བ་ཡང་གང་ལ་གང་འཚམ་དེ་ནས་སྒྲུབ་ཐུབ་པ་ཅིག་ཡོང་ཐུབ་ཀྱི་ཡོད་རེད། དེའི་རྒྱུ་མཚན་ནི་ངས་དེ་རིང་ཡིན་ན་འདི་ཞུ་བྱ་དེ་གཙོ་བོ་དེ་ང་ཚོས་ནང་པ་སངས་རྒྱས་པའི་ཆོས་དེ་དད་ཤེས་གཉིས་ཀྱི་སྒོ་ནས་འཛིན་དགོས་པ་རེད། གཙོ་བོ་དེ་དེ་ཞུ་གི་ཡོད་དེ་ཡིན། དེས་ན་དད་པ་དང་ཤེས་རབ་གཉིས་ཀྱི་སྒོ་ནས་འཛིན་དགོས་པ་ཡིན་ན་སྤྱིར་བཏང་ང་ཚོ་སྤྱི་ཚོགས་ཀྱི་རིག་གནས་ཅིག་ཡིན་ན་དེ་ལ་ཡིད་ཆེས་ཀྱི་དགོས་རེད། ད་རང་རང་སོ་སོའི་ད་ཡིན་ན་ཡང་དེ་ཆོས་ལས་བཤད་པ་ནང་བཞིན་གྱི་དད་པ་ཅིག་དགོས་པ་དེ་གསུང་གི་ཡོད་མ་རེད། ཡིན་ན་ཡང་ནང་པ་སངས་རྒྱས་པའི་ཆོས་དེ་རང་རྒྱུད་ལ་དེ་ནི་སེམས་སྟེང་དེ་ཅིག་འགྱུར་བ་འགྲོ་བ། སེམས་སྟེང་ལ་བྱིན་རླབས་འཇུག་པ། འོ་དེ་ནས་ཅིག་ཡོང་བ་ལ་ངེས་པར་དུ་དད་པ་དེ་ཡང་དེ་ནི་གལ་ཆེན་པོ་རེད། དེས་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོའི་སྐབས་སུ། དེ་ནས་འདི་ཉིད་གཙོ་བོ་དེ་ནི་འདི་ཉིད་གཙོ་བོ་ཤེས་རབ་སྟེ་དེ་ཡི་ངོ་བོ་དད་པ་ཡིན་ཞེས་གསུངས་པ་ནང་བཞིན་གྱི་ཐོག་མར་དད་པ་དེ་ཧ་ཅང་གལ་ཆེན་པོ་ཅིག་ཡིན་པ་དེ་ནི་རེད། དེ་ཡིན་པ་དེ་ཡང་དེ་ནི་ག་འདྲས་གསུངས་ཀྱི་ཡོད་རེད་ཟེར་ན། དེ་ནས་ང་ཚོས་དེ་ནས་དད་པ་མངོན་མཐོ་མར་ལྟར་སྐྱེས་པ་དེ་ཡོན་ཏན་ཐམས་ཅད་སྤྲོ་ཞིང་འཕེལ་བར་བྱེད་ཅེས་གསུངས་པ་ནང་བཞིན་དད་པ་དེ་སྔོན་དུ་འགྲོ་དགོས་པ་རེད། དད་པ་དེ་སྔོན་དུ་འགྲོ་བ་ཡིན་ན་ཡོན་ཏན་ཐམས་ཅད་སྤྲོ་ཞིང་འཕེལ་བར་བྱེད་ཀྱི་རེད་ཅེས་དེ་གསུངས། ཆོས་ནང་ཆོས་ལས་བཤད་པ་ཡིན། ཆོས་དེ་ལ་རང་རང་སོ་སོའི་དད་པ་དང་དག་སྣང་འོ་དེ་ནི་མོས་པ་འོ་དེ་ནི་ཡོད་སོང་བ་ཡིན་ན་ རང་སོ་སོ་དེ་ནས་ཡ་གཅིག་ལྟ་བ་ལོག་པ་ཕྱིན་ཅི་ལོག་ང་ཚོ་དུས་ངན་སྙིགས་མ་ལྔ་བདོ་བའི་སྐབས་ལྟ་བུ་ཅིག་མཚོན་པ་ཡིན་ན་ཧ་ཅང་ལྟ་བ་ལོག་པ་དང་ཐང་ལྟ་ངན་གྱི་ཡ་དེ་ནི་མུན་པ་འཐོམ་འདུག་པའི་སྐབས་དེ་ཆགས་འདུག་ཡོད་པ་རེད། དེ་བྱ་བ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྙིགས་མ་ལྔ་བདོ་བའི་སྐབས་དེ་དུས་ཀྱི་སྙིགས་མ་ཚེའི་སྙིགས་མ་ལྟ་བའི་སྙིགས་མ་རེད། དེ་ནི་སྙིགས་མ་ལྔ་བདོ་བའི་སྐབས་སུ་ལྟ་བ་ཕྱིན་ཅི་ལོག་པ་ལྟ་ལ་བདོ་བའི་སྐབས་ཅིག་ཆགས་འདུག་ཡོད་རེད། ཡིན་ནའང་དེ་ལྟ་བ་ངན་པ་ལ་སོགས་པའི་ཇི་ལྟར་བཤད་ན་ཡང་རང་རང་སོ་སོ་ཡིད་ཆེས་ཀྱི་དད་པ་ཅིག་ཡོད་ན་འགྱུར་བ་མེད་པ་ཅིག་ཡོད་པ་དེ་ནི་ཡོང་ཐུབ་དགོས་རེད། རང་ཚུགས་ཐུབ་པ་ཅིག་ང་ཚོས་ཁ་སྐད་བྱས་ན་རང་ཚུགས་ཐུབ་པ་དང་གཞན་གྱིས་བསྒྱུར་དུ་མི་ཐུབ་པ་ཅིག་ནང་ཆོས་ལ་ཁ་ཕྱོགས་དམ་པོ་ཅིག་ཡོད་དེ་ནི་དད་པ་དེ་ཡོད་ན་དེ་ཡོང་ཐུབ་ཀྱི་ཡོད་རེད། ནི་དེའི་རྒྱུ་མཚན་ནི་དད་པ་དེ་ཧ་ཅང་གལ་ཆེན་པོ་ཅིག་རེད། དེ་ནས་རང་རྒྱུད་ལ་ཅིག་བྱིན་རླབས་ཀྱི་འཇུག་རང་རྒྱུད་ཀྱི་སེམས་ངན་པ་དེ་བཟང་བོ་ཅིག་བསྒྱུར་བ་ལ་རྒྱུ་ན་དེ་ནས་སངས་རྒྱས་དང་ཕྱག་ཐུབ་པ་རྣམས་ཀྱིས་དེ་ནས་བྱིན་རླབས་ཀྱི་འཇུག་དགོས་པ་ཡིན་ན་དད་པ་དེ་གལ་ཆེན་པོ་རེད། དད་པ་མེད་ན་དད་པ་མེད་པའི་མི་རྣམས་ལ་དལ་བའི་ཆོས་ནི་མི་འབྱུང་སྟེ། ས་བོན་མེ་ཡིས་ཚིག་པ་ལ་མྱུ་གུ་སྔོན་པོ་ཇི་བཞིན་ནོ་དེ་གསུངས་པ་ནང་བཞིན་ཅིག་རེད། དཔེར་ན་ང་ཚོའི་འཇིག་རྟེན་ན་ས་བོན་དེ་མེ་ཡིས་ཚིག་པ་ཡིན་ན་མྱུ་གུ་སྔོན་པོ་དེ་གཏན་ནས་སྐྱེ་ཐུབ་ཀྱི་མ་རེད། དེ་ནང་བཞིན་ནི་དད་པ་མེད་པའི་གང་ཟག་ཅིག་ཆོས་སྒྲུབ་ལོ་ཐོས་ལོ་དེ་ནི་ཁ་འདོན་ལས་སྦྱོར་བྱེད་ཁ་བྱས་ན་ཡང་དོན་གྱིས་དེ་ནི་ཡ་ཅིག་ང་ཚོའི་རྒྱུད་ན་བྱིན་རླབས་གང་ཡང་དེ་ནི་ཡ་འཇུག་ཐུབ་ཀྱི་ཡོད་མ་རེད། འོ་དེའི་རྒྱུ་མཚན་ནི་དད་པ་དེ་ཧ་ཅང་གལ་ཆེན་པོ་ཅིག་ཆགས་འདུག་ཡོད་པ་དེ་ནི་རེད། དེས་ན་ཐམས་ཅད་དད་ལྡན་མི་སྐྱ་ཕོ་མོ་རྣམ་པ་ཚོས་ང་ཚོས་ཡ་དེ་ནས་རྒྱུ་མཚན་ཤེས་ནས་དད་པ་ཐོབ་པ་དབང་རྣོན་ཆོས་ཀྱི་རྗེས་འགྲོ་བྱས་ན་ཧ་ལས་པ་ཕུན་སུམ་ཚོགས་པ་ཡོང་གི་ཡོད་རེད། དེ་ནས་ང་ཚོའི་བོད་ཁ་བ་གངས་ཅན་པའི་སྔོན་བྱོན་མཁས་དབང་རྣམ་པ་ཚོས་ང་ཚོའི་བོད་ཁ་བ་གངས་ཅན་པའི་ནང་ཆོས་དེ་དེ་ནས་ཤེས་ནས་དབང་རྣོན་ཆོས་ཀྱི་རྗེས་འགྲོ་བྱས་ན་ཡུན་ནས་ཡུན་རིང་ལ་དོགས་གནས་ཐུབ་ཀྱི་རེད་ཅེས་བསྟན་སོང་བ་རེད། མ་ཤེས་ན་ཡང་དེ་ནས་ང་ཚོས་དབང་རྟུལ་དད་པའི་རྗེས་འབྲང་བྱས་ན་ཡང་གང་ལ་གང་འཚམ་སྐབས་སྐབས་སུ་ཕན་ཐོགས་ཀྱི་རེད། དང་ཡུན་རིང་དུ་གནས་པ་ལ་དེ་ཟེར་དཀའ་ངལ་འཕྲད་དུ་འགྱུར་བ་དེ་ནས་ཅིག་ཆགས་འགྲོ་གི་ཡོད་རེད། དང་ཡིན་ན་ཡང་ད་ནང་ཆོས་ཤེས་ནས་འཛིན་ཐུབ་ན་རབ་རེད། དང་མ་ཤེས་ན་རང་རང་སོ་སོའི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་དེ་ཡིད་ཆེས་བྱས་ནས་རྗེས་འབྲང་དང་ཚེ་སྔ་ཕྱི་དཀོན་མཆོག་གསུམ་འོ་དེ་ནས་ལ་སོགས་པ་དེ་ཡིད་ཆེས་བྱས་ནས་འཇུག་སོང་ན་དེ་བསླུ་བ་མེད་པ་ཅིག་ཆགས་འགྲོ་ཡོད་པ་དེ་ནས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་ལ་བདེན་པའི་གསུང་ལ་ཡིད་གཉིས་བྱ་བའི་གནས་གཏན་ནས་མེད་པ་ཅིག་རེད། བདེན་པ་བདེན་ཀྱང་རྫུན་མེད་པ་འོ་དེ་ནི་ཅིག་ཡིན་པ། འགྲོ་བ་རྣམས་ཀྱིས་དེའི་རྗེས་སུ་སངས་རྒྱས་བཅོམ་ལྡན་འདས་གསུང་གི་རྗེས་སུ་འབྲང་རྗེས་སུ་སློབ་སོང་བ་ཡིན་ན་ཐར་པ་ཐོབ་པའི་ཐབས་ལ་གཏན་ནས་དེ་ནས་བསླུ་བ་མེད་པ་ཅིག་ཡིན་པ་རེད། དེའི་རྒྱུ་མཚན་ནི་སངས་རྒྱས་ཀྱིས་གསུངས་པ་དེ་ཆ་ཚང་ཡིད་ཆེས་བྱས་ནས་འཇུག་དགོས་པ་ཅིག་ཡིན་པ་དེ་ནི་རེད། དེའི་རྒྱུ་མཚན་ནི་ང་ཚོ་ཡིན་ན་རང་རང་སོ་སོའི་རྒྱུ་མཚན་རྣམ་དག་མ་ཤེས་ན་རྒྱུ་འབྲས་དང་དཀོན་མཆོག་གསུམ་ལ་ཡིད་ཆེས་པའི་དད་པ་དེ་དད་པ་རྣམ་དག་རེད་མ་གཏོགས་རྨོངས་དད་དང་དེང་སང་དེ་ནི་སྤྱི་ཚོགས་ཁྲོད་ན་ཁ་ཅིག་གིས་ཅིག་ཅིག་ཅིག་བྱས་ན་རྨོངས་དད་དེ་མིག་གཉིས་བྱས་ན་རྨོངས་དད་དེ་རེད། དེ་ནི་ཕྱིན་ཅི་ལོག་གི་འགྲེལ་བཤད་མང་པོ་རྒྱག་མཁན་ཡོད་རེད། དང་དེ་ནས་རིགས་པའི་རྨོངས་དད་ཟེར་གྱི་ཡོད་མ་རེད། རྨོངས་དད་ཟེར་བ་དེ་ག་འདྲས་རེད་ཟེར་གྱི་ན་རྒྱུད་ན་དེ་ནི་ཅིག་ལྷག་བསམ་གྱི་ཡོན་ཏན་གང་ཡང་མེད་མཁན། སྤྱི་ཚོགས་ཁྲོད་ན་ཆོས་པའི་གཟུགས་ཀྱིས་ཆོས་མིན་བྱེད་ཁོ་ཉིད། འོ་བསྟན་པ་བྱེད་ཁོ་ཉིད། འོ་དེ་ནི་བསྟན་འཛིན་མ་ཡིན་ཀྱང་བསྟན་འཛིན་རྫུན་མ་རེད། འོ་དེ་ནི་རིགས་པའི་དད་པ་བྱེད་ཡུལ་མ་ཡིན་ན་དེ་ནི་དེ་དད་པ་བྱེད་སོང་བ་ཡིན་ན་འོ་རྨོངས་དད་ཆགས་འགྲོ་བ་དེ་ནི་ཡོང་གི་ཡོད་རེད་མ་གཏོགས། དེ་ནི་རྒྱུ་འབྲས་དང་དཀོན་མཆོག་གསུམ་དང་དེ་ནི་ཅིག་ང་ཚོ་ཚེ་སྔ་ཕྱི་དེ་ནི་སངས་རྒྱས་ཀྱིས་གསུངས་པ་ལ་གསུངས་པ་དེ་ཡིད་ཆེས་བྱས་ནས་འགྲོ་ན་དེ་དད་པ་རྣམ་དག་ཅིག་རེད། དེ་ནི་ཡིད་ཆེས་པའི་དད་པ་ཅིག་རེད། ནང་སངས་རྒྱས་ཀྱི་ཆོས་གསུངས་ན་ཡང་དེ་ནི་ཡིད་ཆེས་པའི་དད་པ་ཅིག་གསུང་གི་ཡོད་རེད། དབང་རྟུལ་དད་པའི་རྗེས་འབྲང་ཅིག་ཡང་གསུང་གི་ཡོད་པ་རེད་ནི། དེའི་རྒྱུ་མཚན་ནི་ཐམས་ཅད་ཀྱི་ཡང་དད་པ་དེ་གལ་ཆེན་པོ་ཅིག་རེད། རང་སོ་སོའི་དད་པ་ཡང་ཡིད་ཆེས་ཡོད་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ལས་འབྲས་དེ་དགེ་བ་བྱས་ན་འབྲས་བུ་བདེ་བ་འབྱུང་བ་དེ་དང་ལས་མི་དགེ་བ་བྱས་ན་འབྲས་བུ་སྡུག་བསྔལ་འབྱུང་བ་དེ་ཡིད་ཆེས་ཡོད་སོང་ན་ཡིད་ཆེས་དད་པ་ཡོད་སོང་ན་དེ་ཡང་ཚུལ་བཞིན་དུ་སྒྲུབ་ཐུབ་ཀྱི་ཡོང་གི་ཡོད་རེད། དེའི་རྒྱུ་མཚན་ནི་དད་པ་ཡོད་ན་ཡོན་ཏན་ཐམས་ཅད་སྤྲོ་ཞིང་འཕེལ་བར་བྱེད་ཅེས་གསུངས་པ་དེ་ཡོན་ཏན་ཐམས་ཅད་སྤྲོ་ཞིང་གོང་འཕེལ་དུ་འགྲོ་བའི་གནད་དོན་གནད་འགག་ཡང་དེ་ཐོན་གྱི་ཡོད་པ་དེ་ནི་རེད། དེའི་རྒྱུ་མཚན་ནི་ད་ང་ཚོས་ཡིད་ཆེས་པའི་ཡང་དག་ཅིག་ཡོད་ན་ལས་མི་དགེ་བ་ཅིག་སྲོག་གཅོད་པ་མ་བྱིན་པ་ལེན་པ་འདོད་པས་ལོག་པར་གཡེམ་པ་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་སྨད་འཚོང་ནག་ཚོང་བྱེད་མི་ཉན་གི་མ་ག་ལྟར་བྱས་ན་ནི་དེའི་འབྲས་བུ་ངན་སོང་གསུམ་གྱི་སྡུག་བསྔལ་ལ་སོགས་པ་སྡུག་བསྔལ་ནས་སྐྱེ་བ་ནས་ཚེ་རབས་མང་བར་དུ་འབྱུང་དགོས་པ་དེ་ཡིད་ཆེས་ཡོད་སོང་ན་ཡིད་ཆེས་ཀྱི་དད་པ་ཡོད་སོང་ན་འོ་དེ་ནི་རྒྱུ་སྡིག་པ་དེ་སྤོང་བ་དང་དགེ་བ་དེ་སྒྲུབ་པ་དེ་100%་ཡོང་ཐུབ་ཀྱི་ཡོད་རེད། ཡིན་ན་ཡང་ང་ཚོ་ལས་འབྲས་ཡིད་ཆེས་པའི་ལྟ་བ་ཡང་དག་པ་དེ་མེད་པའི་དབང་གིས་དེ་ནས་ཆ་ཚང་དེ་ནི་དགེ་སྒྲུབ་སྡིག་སྤོང་དེ་ཡང་དག་པ་དེ་དང་ཕྱིན་ཅི་མ་ལོག་པ་དེ་བྱེད་མ་ཐུབ་པ་དེ་ལས་འབྲས་ཡིད་མ་ཆེས་པའི་རྒྱུ་མཚན་དེ་ནི་ཆགས་འགྲོ་ཡོད་པ་དེ་རེད། དེ་ཡང་རྗེ་ཐམས་ཅད་མཁྱེན་པ་ཏཱ་ར་ནཱ་ཐ་སོགས་ཀྱིས་མཁས་དབང་དུ་མས་དེ་ནས་མ་གསུངས་ཡོད། ང་ཚོ་ལས་འབྲས་ཡིད་ཆེས་ཡོད་ན་ལས་འབྲས་དེ་ནི་དགེ་བ་དེ་དེ་ནས་ཡང་སྒྲུབ་སྡིག་པ་དེ་སྤོང་བ་ཡོང་གི་རེད་དང་ལས་འབྲས་དེ་ནི་དགེ་བ་སྒྲུབ་མི་ཐུབ་པ་དང་དགེ་བ་སྒྲུབ་པ་ལ་དཀའ་སྣང་སྐྱེ་ཡོད་སྐྱོ་སྣང་སྐྱེ་ཡོད་དེ་ནི་བྱེད་པ་དེ་དེ་ནི་ང་ཚོ་ལས་འབྲས་ཡིད་ཆེས་མེད་པའི་དབང་གིས་རེད་མ་གཏོགས་ལས་འབྲས་ཡིད་ཆེས་ཡོད་ན་དགེ་བ་སྒྲུབ་པ་ལ་སྤྲོ་བ་དེ་དང་དེ་བརྩོན་འགྲུས་ཅིག་དང་དེ་སྤྲོ་སེམས་ཅིག་ཡོང་གི་རེད། དེ་མ་ཟད་ནོར་བྱ་མགོན་པོ་ཚོ་མཐུན་པ་ཡིན་ན་ང་ཚོའི་འཇིག་རྟེན་གྱི་ཁ་ཟས་རྒྱག་རྒྱུ་གྲོང་པའི་གོ་སྐབས་ཆ་ཚིག་རེག་པ་ཡིན་ན་ཡང་མི་ངའི་ཁ་མཚན་བཞག་ཕྱི་ནས་སྐབས་ནས་རྒྱག་གི་འདུག་དེ་ཡང་གྲུབ་འབྲས་དེ་ཧ་གོ་ནས་དེ་ནས་གོ་སྐབས་ཆ་ཚིག་ཐོབ་པའི་ཆེད་དུ་ང་ཚོ་ཡིན་ན་དེ་ནས་སྐབས་ནས་རྒྱག་ཐུབ་ཀྱི་འདུག་བ། ཡིན་ན་ང་ཚོས་ཆོས་ཟེར་དགོས་པ་ཡིན་ན་སྐྱེ་བ་ནས་ཚེ་རབས་མང་བར་དུ་དེ་ནས་བདེ་སྐྱིད་འཚོལ་ཆེད་དང་བདེ་བ་ཐོབ་ཆེད་དེ་ནས་རྩ་ཆེན་པོ་ཅིག་ཆགས་འདུག་ཡོད་རེད། ད་དེ་ཡིད་མ་ཆེས་པའི་དབང་གིས་ང་ཚོས་སྒྲུབ་མ་ཐུབ་པ་དེ་ནས་ཆགས་འདུག་ཡོད་རེད། ནས་དེའི་རྒྱུ་མཚན་དེ་ལས་འབྲས་ཡིད་ཆེས་ཡོད་ན་རང་སོ་སོ་དགེ་བ་ཚུལ་བཞིན་དུ་སྒྲུབ་ཐུབ་ཀྱི་ཡོད་རེད། དགེ་བ་སྒྲུབ་པ་ལ་དཀའ་ངལ་མེད་པ་ཅིག་ཡོང་ཐུབ་ཀྱི་རེད། ནས་འོ་དེའི་རྒྱུ་མཚན་དེ་ཐམས་ཅད་ཀྱིས་ཡིན་ན་ལས་འབྲས་ཡིད་ཆེས་པའི་བསམ་པ་དེ་ཧ་ཅང་དེ་ནས་གལ་ཆེན་པོ་ཅིག་ཡིན་པ་དེ་ནས་རེད། ནས་དེའི་རྒྱུ་མཚན་དེ་ཐམས་ཅད་ཀྱིས་ལས་འབྲས་ཡིད་ཆེས་པའི་བསམ་པ་དེ་གལ་ཆེན་པོ་རེད། དད་པ་མེད་ན་ཅིག་ང་ཚོས་དམ་པ་གོང་མ་རྣམས་ཀྱིས་དེ་ནས་གསུངས་འདུག་བླ་མ་སྐུ་གཅིག་གང་ལ་ན། མོས་གུས་ཀྱི་ཉི་མ་མ་ཤར་ན། བྱིན་རླབས་ཀྱི་ཆུ་རྒྱུན་མི་འབབ་པས། སེམས་མོས་གུས་འདི་ལ་རྣམ་ཐར་འདོད་ཟེར་ཡ་གསུངས་པ་ནང་བཞིན་གྱི་འོ་དེ་ནས་དད་པ་དང་འདུན་པ་མོས་པ་དེ་ཐོག་མར་གལ་ཆེན་པོ་ཅིག་ཆགས་འདུག་ཡོད་པ་དེ་ནི་རེད། དེ་ན་ང་ཚོས་དཔེར་ན་ནུབ་ཕྱོགས་བདེ་བ་ཅན་དུ་སྐྱེ་བར་སྨོན་ལམ་བཏབ་པ་ཡིན་ན་དེ་སྐྱེ་བའི་འདུན་པ་དང་དད་པ་དང་མོས་པ་ཡོད་དགོས་རེད་མ་གཏོགས་རང་རང་སྐྱེ་བའི་འདུན་པ་དང་མོས་པ་མེད་ས་ལས་སྐྱེ་ཐུབ་ཀྱི་མ་རེད། དེ་སྐྱེ་བའི་འདུན་པ་དང་མོས་པ་སྐྱེས་པ་ལ་ཐོག་མར་སངས་རྒྱས་བཅོམ་ལྡན་འདས་ཀྱིས་འཆི་མེད་རྔ་སྒྲ་དང་དབོན་སྟོད་བདེ་བ་ཅན་ཞིང་ཁམས་མདོ་ལ་སོགས་པའི་སྐབས་སུ་སངས་རྒྱས་འོད་དཔག་མེད་ཀྱི་ཞིང་ཁམས་དེ་སྐྱེ་བའི་རྒྱུར་གྱུར་སྒྲུབ་པ་ཁ་ཚང་ཀྱང་རྒྱུ་དེ་ཚུལ་བཞིན་དུ་སྒྲུབ་པ་ཡིན་ན་སྐྱེ་ཟེར་གསུངས་པ་དེ་ཡིད་ཆེས་ཀྱི་ཡོད། ཡིད་ཆེས་ཡོད་ན་དེ་སྒྲུབ་ཐུབ་པ་ཅིག་ཡོང་ཐུབ་ཀྱི་ཡོད་རེད། འོ་དེ་ནང་བཞིན་ནི་མདོར་ན་ཆོས་ལ་ཡིད་ཆེས་ཡོད་ན་ཆོས་དེ་ཚུལ་བཞིན་དུ་སྒྲུབ་པ་ཅིག་ཡོང་ཐུབ་ཀྱི་ཡོད་རེད། ང་ཚོས་ཉམས་མྱོང་ཐོག་ནས་བསམ་བློ་བཏང་ན་དེ་ནི་ཅིག་རེད། གཅིག་གཅིག་དད་པ་དང་འདུན་པ་ཡིད་ཆེས་ཡོད་ཉིད་ན་ཕར་ཆོས་ལ་བཤད་ན་གང་ཅིའི་ཕྱོགས་ནས་ཕན་ཐོགས་ཀྱི་འདུག་100%་གང་ལ་གང་འཚམ་ཕ་རོལ་ཆོས་ལ་སྐུལ་སློང་ཡོང་བ་ཆོས་ལ་ཕན་ཐོགས་པ་འོ་དེ་ནི་ཅིག་ཡོང་གི་འདུག་དེ་ནི་རེད། སོ་སོ་དད་པ་མེད་མོས་པ་མེད་འོ་དེ་ནི་རེད། དེ་ཕྱི་ནས་ཆོས་བཤད་ན་ཡང་རྡོ་ཐོག་ཆུ་ཁྱེར་བ་ནང་བཞིན་གྱི་ང་ཚོས་མ་གཏོགས་ཕན་གང་ཡང་མི་ཐོགས་པ་དེ་ནི་ཆགས་འགྲོ་གི་འདུག་འོ་དེའི་རྒྱུ་མཚན་ནི་ནང་པ་སངས་རྒྱས་པའི་ཆོས་དེ་འཛིན་པ་ལ་ཐོག་མར་ཡ་དད་པ་དེ་གལ་ཆེན་པོ་རེད། དེ་ཆོས་ལ་ཡིད་ཆེས་ཀྱི་དགོས་པ་དེ་གལ་ཆེན་པོ་རེད། ཆོས་ལས་གསུངས་པ་ནང་བཞིན་གྱི་ཡིད་ཆེས་དང་དད་པ་དག་སྣང་བྱེད་དགོས་པ་རེད་མ་གཏོགས་ང་ཚོའི་ཕྱི་རོལ་བའི་སྟོན་པ་ཟེར་བ་ན་ན་འོ་དེ་ནང་བཞིན་གྱི་ཅིག་ང་ཚོས་ཅིག་སྤྱོད་ན་ལུང་རྟོགས་ཀྱི་དམ་པ་གང་མེད་མཁན། བསླབ་པ་གསུམ་གྱི་ཉམས་ལེན་མེད་ནི། ལུས་ལ་དེ་ནི་ཆོས་གོས་གསུམ་མེད་མཁན། ངག་ལ་སྡེ་སྣོད་གསུམ་གང་མེད་མཁན། ཡིད་ལ་དེ་ནི་བསླབ་པ་གསུམ་གྱི་ཉམས་ལེན་གང་མེད་མཁན་ཅིག་དད་པ་དང་དག་སྣང་གིས་ཁྱེད་རྣམ་པ་བཞུགས་ཀྱི་ཡོད་མ་རེད། དེ་ན་དེ་ནི་དེ་ནི་རང་སོ་སོའི་དེ་ཤོབ་བཤད་མགོ་སྐོར་དང་དེ་ནི་མོ་ལོག་པའི་རྫུན་མ་བཤད་འདུག་བ། དེ་ནི་རྗེས་རེད་ཚུལ་དེ་དད་པ་བྱེད་པ་ཡིན་ན་དད་པ་ནོར་འཁྲུལ་ཅན་ཆགས་ཀྱི་རེད། ད་ང་ཚོ་སངས་རྒྱས་ཀྱིས་གསུངས་པ་དེ་ལས་འབྲས་དང་དཀོན་མཆོག་གསུམ་དང་དེ་ནི་ལ་ཡིད་ཆེས་བྱས་ན་དེ་ནོར་བ་མེད་པ་ནོར་འཁྲུལ་མེད་པ་ཅིག་ཡིན་པ་རེད། དེ་ནི་རྒྱུ་མཚན་དེ་ཐམས་ཅད་ཀྱིས་ན་དེ་ཧ་ཅང་དེ་ནི་གལ་ཆེན་པོ་རེད་བསམ་གྱི་འདུག་དེ་ནི་རེད། དེའི་རྒྱུ་མཚན་དེ་རྣམ་པ་ཚོ་ཡ་དད་པ་དེ་ནང་སངས་རྒྱས་ཆོས་ཀྱི་མ་ལ་དད་པ་དེ་གལ་ཆེན་པོ་རེད། དད་པ་མེད་སོང་བ་ཡིན་ན་ང་ཚོ་གི་ཅི་ཡང་ཅུང་ཟད་རེ་སློབ་སྦྱོང་རེ་ཅུང་ཟད་ཡོད་ན་ཡང་ད་རིག་གནས་རེ་ལྟ་བྱས་ན་དེ་རེ་བྱས་པ་ཡིན་ན་དེ་ལ་བརྟེན་ནས་ཡང་ལོག་རྟོག་གི་ལྟ་བ་མང་པོ་འཕེལ་ཉེན་ཆེ་གི་རེད་ནས། དེའི་རྒྱུ་མཚན་ནི་སངས་རྒྱས་ཀྱི་གསུང་དེ་ལ་ཡིད་ཆེས་བྱས་ནས་དད་པ་ཡོད་དགོས་པ་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཡང་སངས་རྒྱས་བཅོམ་ལྡན་འདས་མདོ་ཉམས་ཀྱི་སྐབས་སུ་དེ་ནི་ཤེས་རབ་ཡོད་ཀྱང་དད་པ་མེད་པ་ནི་ལོག་པར་ལྟ་བ་འཕེལ་བའི་རྒྱུ་ཟེར་ཡ། དེ་ནི་ཤེས་རབ་དེ་ནི་ཡང་དད་པ་ཡོད་ཀྱང་ཤེས་རབ་མེད་པ་ནི་མ་རིག་པ་འཕེལ་བའི་རྒྱུ་ཟེར་གསུངས་པ་ནང་བཞིན་རེད། འོ་དེའི་རྒྱུ་མཚན་ནི་དད་པ་དགོས་མེད་ན་ཤེས་རབ་ཅུང་ཟད་ཡོད་ན་ཤེས་ཆད་དུ་འགྲོ་ནས་ཡང་དེང་སང་དེ་ནི་ལྟ་བ་ཕྱིན་ཅི་ལོག་ལྟ་བ་གསར་བ་འོ་ལོག་ལྟ་འོ་དེ་ནི་ཡང་དེ་མང་ཅིག་ལོག་ལྟ་ཅན་དེ་ནི་ཁག་མང་ཅིག་ཡོང་གི་ཡོད་རེད། དེ་རྣམ་པ་ཐམས་ཅད་ཀྱི་དེང་སང་གཏམ་བཤད་ཀྱི་དུས་ཚོད་དེ་དྲ་ཐོག་ན་ད་དེ་ནི་སྒོ་ནས་ལྟ་བ་ཕྱིན་ཅི་ལོག་འོ་ཤོབ་བཤད་རྫུན་བཤད་མགོ་སྐོར་བཏང་འོ་དེ་ནི་བཤད་ཉེན་མང་ཅིག་ཡོང་གི་ཡོད་རེད། འོ་དེ་ནི་རིགས་དེ་དེ་ཟེར་རྣམ་པ་ཚོས་ཧ་གོ་དགོས་པ་དེ་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་དེའི་རྒྱུ་མཚན་གྱིས་མདོར་ན་རྣམ་པ་ཐམས་ཅད་ཀྱི་ཡིན་ན་མདོར་ན་མ་གཞི་རྩ་བ་དེ་དད་པ་བརྟན་པོ་ཅིག་ཡོད་ན་གཞན་གྱིས་ཇི་ལྟར་ཡ་དེ་ནི་བཤད་ཀྱང་བསྒྱུར་དུ་མེད་པ་ཅིག་གི་དད་པ་དེ་ཧ་ཅང་གལ་ཆེན་པོ་རེད། དེའི་སྟེང་དུ་ལྷག་པ་ལྷག་ཏུ་སློབ་སྦྱོང་དུ་ཡོད་ཤེས་རབ་དུ་ཡོད་ན་ནི་འོ་དེ་ནི་ཅིག་ཡང་མ་རིག་པའི་རྨོངས་པའི་དབང་དུ་མི་འགྲོ་བར་རང་རང་སོ་སོའི་དེ་ནི་ཆོས་ཀྱི་གནས་ཚུལ་དང་ཧ་གོ་ནས། གཞན་གྱིས་ཕྱིན་ཅི་ལོག་གི་ཇི་ལྟར་བཤད་ཀྱང་ལམ་གཞན་དུ་ལོག་པའི་ལམ་དུ་ཁྲིད་མི་ཐུབ་པ་ཅིག་ཡོང་ཐུབ་ཀྱི་ཡོད་དེ་ནི་རེད། དེའི་རྒྱུ་མཚན་གྱིས་རྗེ་བཙུན་བྱམས་པ་མགོན་པོའི་མདོ་སྡེ་རྒྱན་གྱི་སྐབས་སུ། ཆོས་རྣམས་རིགས་པས་རྣམ་དཔྱད་བསམ་པ་ཅན། རྟག་ཏུ་བདེ་སྐྱིད་བར་ཆད་བྱེད་པ་མེད་ཅེས་གསུངས་པ་ནང་བཞིན་རེད། དེའི་རྒྱུ་མཚན་ནི་དད་པ་ཙམ་གྱིས་མི་ཡོང་བར་དེའི་སྟེང་དུ་ནང་པ་སངས་རྒྱས་པའི་ཆོས་ལ་རྒྱུན་ཤེས་ཀྱི་ཅིག་ང་ཚོ་བློ་ལྡོག་རྣམ་བཞི་ཟེར་བ་ན་ཅིག་དམ་པ་གསུམ་ཟེར་བ་ན་བདེ་བ་ཅན་གྱི་རྒྱུ་བཞི་ཟེར་བ་ན་བློ་ལྡོག་རྣམ་བཞི་ཟེར་བ་ན་བདེན་བཞི་མི་རྟག་16་ཟེར་ན། རྟེན་འབྲེལ་ཡན་ལག་12་ཟེར་བ་ལ་སོགས་པའི་མདོར་ན་ནང་ཆོས་ཀྱི་རྒྱུན་ཤེས་ཙམ་དུ་ང་ཚོས་ནང་པ་སངས་རྒྱས་པ་ཡིན་པ་སྐྱ་སེར་ཕོ་མོ་ཐམས་ཅད་ཁྱད་མེད་དུ་ཆ་ཚང་གི་ནང་ཆོས་དེ་སྦྱང་དགོས་པ་དེ་ཧ་ཅང་གལ་ཆེན་པོ་ཅིག་ཆགས་ནས་ཡོད་པ་དེ་ནི་རེད། དེང་སང་དུས་རབས་21པའི་སྐབས་ཡིན་ན་བོད་ཀྱི་མཁས་དབང་མང་པོ་ཅིག་གིས་མང་ཚོགས་ནང་ཆོས་ཅན་དུ་བསྒྱུར་བ་དེ་དེ་ནས་ཡ་དེ་ནས་གཏམ་ཟེར་ཀྱང་མེད་གསུང་གི་ཡོད་པ་དེ་རེད། དེའི་རྒྱུ་མཚན་ནི་ཐམས་ཅད་ཀྱིས་ནང་ཆོས་སྦྱང་དགོས་པ་དེ་ནི་རེད། རྗེ་ཐམས་ཅད་མཁྱེན་པ་ཏཱ་ར་ནཱ་ཐའི་རྣམ་ཐར་མ་གྲུབ་བཟོས་པའི་སྐབས་སུ་ཡང་ང་ཚོས་རབ་བྱུང་མ་ཟད་དེ་ནས་ཁྱིམ་པ་སྔགས་བཙུན་དགེ་བསྙེན་ནང་ཆོས་ནང་པ་སངས་རྒྱས་པའི་ཆོས་པའི་སྒོར་ཞུགས་པ་ཐམས་ཅད་ཀྱིས་ནང་ཆོས་ལ་སློབ་སྦྱོང་བྱས་པ་ཡོད་པ་དེ་ཚེ་སངས་རྒྱས་ས་ལ་གནས་པ་ཡིན་ཞེས་དེ་ནས་གསུངས་པ་རེད། ཆོས་ལ་སློབ་སྦྱོང་བྱས་པ་ཙམ་གྱིས་མེད་པ་དེའི་ཚེ་ནང་པ་སངས་རྒྱས་པའི་བསྟན་པ་དེ་ཉམས་སོང་བ་ཡིན་ཞེས་དེ་ནས་གསུང་གི་ཡོད་རེད། ང་ཚོ་ཡིན་ན་ནང་པ་སངས་རྒྱས་པའི་ཆོས་མ་ཤེས་ན་ནང་པ་སངས་རྒྱས་པའི་ཆོས་དེ་ཉམས་འགྲོ་གི་ཡོད་པ་དེ་ཧ་གོ་དགོས་རེད། དཔེར་ན་འཇིག་རྟེན་ན་སྨན་གཅིག་ཡིན་ན་སྨན་པ་ཚོས་སྨན་མ་ཤེས་པ་དེའི་ཚེ་ད་སྨན་གྱི་བསྟན་པ་དེ་ཉམས་སོང་བ་དེ་ནི་རེད། སྨན་མི་ཤེས་ནི་རེད་དེ་ད་སེམས་ཅན་གཞན་ལ་དེ་ནི་སྨན་བྱས་པ་ཡིན་ན་སེམས་ཅན་གཞན་གྱི་ཚེ་སྲོག་སྐྱོབ་བྱེད་ཀྱི་གཤེད་མ་གྱུར་གྱི་རེད་མ་གཏོགས་ཕན་ཐོགས་ཀྱི་མ་རེད། སྨན་ཤེས་ནི་རེད་དེ་གཞན་ལ་སྨན་བྱས་པ་ཡིན་ན་སྨན་དེ་ལ་སོགས་པ་སྨན་བཅོས་བྱས་པ་ཡིན་ན་ཕན་ཐོགས་ཀྱི་རེད། དེ་ནང་བཞིན་དུ་ང་ཚོས་ནང་པ་སངས་རྒྱས་པའི་ཆོས་དེ་ཡག་པོ་ཞིག་སྦྱངས་ནས་ནང་པ་སངས་རྒྱས་པའི་ཆོས་དེ་རང་གིས་ཉམས་ལེན་བྱས་ན་ཚུལ་བཞིན་དུ་ཉམས་སུ་ལེན་ཚུལ་གྱི་རིམ་པ་ཡག་པོ་ཞིག་ཡོང་ཐུབ་ཀྱི་ཡོད་རེད། དེའི་རྒྱུ་མཚན་ནི་ང་ཚོའི་ཁྱིམ་པ་རྣམ་པ་ཚོ་ཡིན་ན་ཡང་གཅིག་གཞུང་བཀའ་པོད་ལྔ་སློབ་གཉེར་རིག་གནས་དང་བཅས་པ་སྦྱང་བའི་སྐབས་དང་དུས་སྐབས་དེ་ནས་གནས་སྐབས་མེད་ན་ཡང་ཐམས་ཅད་ཀྱིས་རང་རང་སོ་སོའི་ཆོས་དེ་གང་ལ་གང་འཚམ་དུ་ཆོས་སྒྲུབ་ལུགས་སྒྲུབ་སྟངས་དེ་ཤེས་དགོས་པ་དེ་གལ་ཆེན་པོ་ཞིག་ཡིན་པ་དེ་ནི་རེད། དེ་ཡིན་པའི་རྒྱུ་མཚན་གང་རེད་ཟེར་ན་ང་ཚོས་དཔེར་ན་ཚིག་ངོ་མ་ལས་དོན་བསམ་བློ་བཏང་ན་དེ་བརྒྱ་འགྱུར་གྱི་ཕན་ཡོན་ཆེ་གི་རེད། དེའི་རྒྱུ་མཚན་དེ་ཐམས་ཅད་ཀྱིས་དེ་བསམ་བློ་བཏང་དགོས་པ་དེ་རེད། ང་ཚོས་ཏག་ཏག་མ་བཏགས་བརྒྱ་འགྱུར་ཡིན། བཏང་དོན་ཡོད་མེད་མོ་འགྱུར་ཡིན་ཞེས་གསུངས་པ་ནང་བཞིན་གྱི་འོ་མ་བཏགས་པའི་ཚིག་མ་བཏགས་པ་ནི་འདོན་པ་རེད། ཚིག་བཏགས་པ་ནི་འདོན་ན་ཕན་ཡོན་བརྒྱ་འགྱུར་དེ་ཆེ་གི་རེད། ཚིག་གི་དེ་ནས་བཏགས་པ་དེ་འདོན་པ་ལས་དེའི་དོན་བསམ་པ་ཅིག་ཡོད་ན་འབུམ་འགྱུར་གྱི་དེ་ཙམ་ཞིག་ཡོད་པ་དེ་ནི་རེད། དེའི་རྒྱུ་མཚན་དེ་ནམ་རྒྱུན་རྣམ་པ་ཐམས་ཅད་སྐོར་ར་དེ་སོང་ན་མ་ཎི་འདོན་ན་རང་རང་སོ་སོའི་རྒྱུད་ལ་དད་པ་དག་སྣང་གིས་དཀོན་མཆོག་གསུམ་ལ་དེ་ནི་ཡིད་ཆེས་ཀྱིས་སེམས་རྣམ་རྟོག་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་དབང་དུ་མི་འགྲོ་བར་ཅིག་ཞེ་སྡང་མེད་པའི་དགེ་རྩ་གཏི་མུག་མེད་པའི་དགེ་རྩ་དེ་ནི་མ་ཆགས་པའི་དགེ་རྩ་ལ་སོགས་པ་དེ་ནི་བྱས་ནས་མདོར་ན་དད་པ་དག་སྣང་དང་མོས་གུས་ཀྱི་ངང་ནས་དེ་ནི་ཅིག་དགེ་བ་དེ་གང་ལ་གང་འཚམ་སྒྲུབ་ཐུབ་པ་ཡིན་ན། ང་ཚོས་དེ་དགེ་བ་རླབས་ཆེན་པོ་ཞིག་ཡོང་ཐུབ་ཀྱི་ཡོད་རེད། སྦྱོར་དངོས་རྗེས་གསུམ་ཚང་བ། འོ་དེ་ནི་རེ་ཡང་ལྟ་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད་མ་གཏོགས་ཚིག་ངོ་མ་ཙམ་གྱིས་ཡོང་གི་ཡོད་མ་རེད། འོ་དེ་རྒྱུ་མཚན་གྱིས་དེ་ནས་རྣམ་པ་ཐམས་ཅད་ཀྱིས་ཡང་ཅིག་གང་ལ་གང་འཚམ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་སྐྱེ་དགོས་པ་དེ་ནས་གསུང་གི་ཡོད་རེད། ནང་པ་སངས་རྒྱས་པའི་ཆོས་ཀྱི་དབང་དུ་བྱས་ན་ཡང་གཙོ་བོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་འཁོར་བའི་སྡུག་བསྔལ་ལས་དྲང་ལུགས་དྲང་སྟངས་དེ་ཆོས་ཀྱི་གནས་ཚུལ་ཚུལ་བཞིན་དུ་བལྟས་ནས་རང་གིས་དེ་ཡ་དེ་ནི་ཤེས་ནས་དེ་ནི་ཉམས་སུ་བླངས་ནས་རང་ཉིད་ཀྱིས་དེ་ནི་ཡ་ཆོས་དེ་ནི་བསྒྲུབས་ནས་འཁོར་བ་ལས་གྲོལ་དགོས་རེད་མ་གཏོགས་གཞན་པ་དེ་འཇིག་རྟེན་གྱི་བྱེད་པ་པོ་གཞན་གྱིས་དེ་ནི་ཕྱི་རོལ་པ་རྣམས་ནི་ཡེ་ཤུ་མེ་ཤི་རྣམས་ནི་དེ་ཚོ་ཁས་དེ་ནི་ཅིག་བྱས་སོང་བ་རེད། ནི་ཁས་ཅིག་བྱས་སོང་བ་རེད། ནི་འཇིག་རྟེན་གྱི་བྱེད་པ་པོ་ཁས་ལེན་གྱི་ཡོད་རེད། ང་ཚོ་དེ་ནི་ཁས་ལེན་མཁན་མ། ནང་པ་སངས་རྒྱས་པ་དེ་ལས་རྒྱུ་འབྲས་ཁས་ལེན་མཁན། ལས་དགེ་བ་བྱས་ན་འབྲས་བུ་བདེ་བར་འགྲོ་བ། ལས་མི་དགེ་བ་བྱས་ན་འབྲས་བུ་སྡུག་བསྔལ་འགྲོ་བ་དེ་ཁས་ལེན་མཁན་ཅིག་རེད། དེའི་རྒྱུ་མཚན་ནི་ང་ཚོ་སྔོན་བྱོན་སངས་རྒྱས་དང་བྱང་སེམས་པ་རྣམས་ཀྱིས་ང་ཚོ་མི་ཟེར་དེ་ནི་ཆུས་ཁྱེར་བ་ན་སྐྲ་ནས་འཛིན་པ་ནང་བཞིན་ནི་ཐར་པའི་གནས་སུ་འདྲེན་ཆོག་པ་ཅིག་དང་། དེ་ནས་ཅིག་གཏོར་མ་མང་བའི་ཐར་པའི་གནས་སུ་འཕང་བཞག་པ་ཅིག་དེ་ཁག་པོ་རེད། དེ་ནས་ཡོད་པ་སོང་ཞིག་ཡོད་མ་རེད། དེ་ནས་ནང་པ་སངས་རྒྱས་པའི་ཆོས་ཀྱི་ངོ་སྤྲོད་ཀྱི་དབང་དུ་བྱས་ན། ཐུབ་ན་འདི་ཁ་ཆུ་ཡིས་གྲོལ་མི་བྱ་ལ། འགྲོ་ཡི་སྡུག་བསྔལ་ལྕགས་ཀྱིས་ཀྱང་ནི་མི་སེལ་ལ། ནད་ཀྱི་དོགས་པ་གཞན་ལ་ཕ་ཡིས་ཀྱང་ནི་མ་ཡིན་ཏེ། ཆོས་ཉིད་བདེན་པ་བསམ་པས་གྲོལ་གྱུར་ཅིག་ཅེས་གསུངས་པ་ནང་བཞིན་ཆོས་ཀྱི་གནས་ཚུལ་དེ་སངས་རྒྱས་བཅོམ་ལྡན་འདས་ཚུལ་བཞིན་དུ་བསྟན་ནས། བསྟན་པ་དེ་རང་གི་ཡིད་ལ་བཟུང་། བཟུང་ནས་རང་སོ་སོའི་དགེ་བ་བསྒྲུབ། སྡིག་པ་སྤོང་། འོ་དེ་ནས་བྱས་ན་རང་ཉིད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་པ་དེ་ནས་རེད། དེའི་རྒྱུ་མཚན་དེ། བདག་ཉིད་བདག་གི་མགོན་ཡིན་ཞིང་། གཞན་དག་ཚུལ་གྱིས་མགོན་དུ་གྱུར་ཟེར་ཡ་དེ་ནི་གསུངས་པ་ནང་བཞིན་ཡིན་པ་དེ་ཐམས་ཅད་ཀྱིས་ཤེས་དགོས་པ་རེད་མ་གཏོགས། ང་ཚོ་ཡིན་ན་འོ་ད་ཁོ་དགེ་བ་མ་བསྒྲུབས་པ་ཡིན་ན་རང་རང་སོ་སོའི་སྡིག་པ་མི་དགེ་བ་ག་ནས་སོང་པ་ཡིན་ན་ཁོ་བླ་མ་ཟེར་ན་རོ་དེ་འདྲ་འགྲོ་གི་རེད་ཟེར་ན་དེ་འདྲའི་རིགས་དེ་མོ་ཟེར་ཟེར་གྱི་ཡོད་རེད་མ་གཏོགས་དད་པ་རྣམ་དག་ཟེར་གྱི་ཡོད་མ། ནང་ཆོས་ཀྱི་བྱེད་སྟངས་འགྲོ་སྟངས་མ་རེད། ནང་ཆོས་ཀྱི་འགྲོ་སྟངས་ཡིན་ན་ང་ཚོ་སངས་རྒྱས་དེ་སྐྱབས་དམ་པ་འོ་ཅན་འོ་ཅན་སངས་རྒྱས་ཀྱིས་གསུངས་པའི་ཆོས་དེ་རང་རང་སོ་སོའི་འོ་ལེགས་པར་ཉན་ནས་དེ་ནས་ཡིད་ལ་བཟུང་། དེ་ལ་བཟུང་ནས་དེ་དགེ་བ་དེ་སྒྲུབ། སྡིག་པ་དེ་སྤོང་བ་དེ་བྱེད་དགོས་ཀྱི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ངས་ནི་ཁྱོད་ལ་ཐར་པའི་ལམ་སྟོན་ནོ། ཐར་པ་ཐོབ་པ་རང་ལ་རག་ལས་ཀྱིས་ཞེས་གསུངས་པ་དང་། དེ་ནང་བཞིན་ནས་དེ་ནི་ལེགས་པར་ཉོན་ལ་ཡིད་ལ་ཟུངས་ཤིག་ཟེར། ལེགས་པར་ཉོན་ནས་ཡིད་ལ་ཟུངས་ནས་འོ་དེ་ནི་ལག་ལེན་ཚུལ་བཞིན་དུ་བསྟར་དགོས་ཀྱི་ཡོད། ནང་པ་སངས་རྒྱས་པའི་ཆོས་ཀྱི་ངོ་སྤྲོད་ཀྱི་དབང་དུ་བྱས་ན་འོ་དེ་ནི་དེ་གསུང་གི་ཡོད་པ་དེ་ནི་རེད། དཔེར་ན་ང་ཚོས་ཆོས་དེ་ཐོག་མར་ཤེས་དགོས་རེད། ཤེས་ནས་ཤེས་པ་ཙམ་གྱིས་ཆོག་གི་ཡོད་མ། ཉམས་ལེན་བྱེད་དགོས་ཀྱི་ཡོད་དེ་གལ་ཆེན་པོ་དེ་ནི་རེད། ཆོས་དེ་ནི་ཤེས་པས་མི་ཆོག་དེ་ནི་ཉམས་སུ་ལེན་དགོས་ཟེར། དཔེར་ན་ཟས་འཐུང་བས་མི་ཆོག་ཟ་དགོས་པ་ལྟར་དེ་གསུངས་པ་ནང་བཞིན་རེད། ཟས་རེ་ང་ཚོ་མྱིག་གིས་རིག་ནས་མཐོང་ན་དེ་ནི་གྲོད་ཁོག་རྒྱགས་འགྲོ་གི་མ་རེད། དེ་ནི་ང་ཚོས་ བཀྲེས་སྐོམ་སྡེ་ཚན་འགྲོ་ཐུབ་ཀྱི་ཡོད་མ་རེད། དེ་ནི་རང་རང་སོ་སོ་ཟ་དགོས་རེད། འཐུང་དགོས་ཀྱི་ཡོད་རེད། དེ་ནང་བཞིན་དུ་ཆོས་དེ་ཡང་དང་ནི་ཐོག་མར་སྦྱངས་ནས། སྦྱངས་ནས་ཤེས་པ་ཐམས་ཅད་ཡོང་གི་ཡོད་མ། ཆོས་དེ་རང་རང་སོ་སོས་ཉམས་ལེན་བྱེད་དགོས་རེད། ཉམས་ལེན་བྱས་ནས་རང་རྒྱུད་ཀྱི་ཉོན་མོངས་པ་དེ་བྲལ། བསམ་པ་ངན་པ་དེ་བྲལ། བསམ་པ་བཟང་པོ་བྱམས་སྙིང་རྗེ་བྱང་ཆུབ་སེམས་རྒྱུད་ལ་སྐྱེ་བར་བྱས་ནས། དེ་ནས་ལམ་རིམ་གྱིས་བགྲོད་ནས་མཐར་ཐུག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དེ་རིམ་གྱིས་ཡ་དེ་ནས་འགྲོ་དགོས་པ་ཡིན་པ་དེ་ནས་ཅིག་རེད་ནས། དེའི་རྒྱུ་མཚན་ནི་ང་ཚོས་སེམས་འདུན་པ་རེ་སྤང་ནས་བསམ་བློ་བཏང་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད། ཆོས་ལ་སློབ་སྦྱོང་བྱེད་དགོས་པ་དེ་གལ་ཆེན་པོ་རེད། རང་གི་ཡིན་ན་དེ་རང་ང་ཚོས་དད་པ་དང་ཤེས་རབ་གཉིས་ཀྱི་སྟེང་ནས་མར་དེ་ནི་ཤེས་རབ་དེ་དགོས་པ་དེ་ཞུ་དགོས་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོས་དེ་ནས་ལྷ་ལྡན་མི་ལྡན་སོགས་མཚོན་པ་ཡིན་ན། ཁྱེད་རྣམ་པ་དེ་ནི་ཁ་ཕྱོགས་རེད། གང་གི་ཕྱོགས་ནས་ན་ས་ཆ་ཆེན་པོ་ཉིད་རེད། དེ་ནས་ཁ་ཕྱོགས་ལམ་ཕྱོགས་མ་ནོར་བ་དེ་ནི་ཕྱོགས་མང་བོ་ཅིག་གི་ནང་ནས་ཡོན་ཏན་མང་བོ་ཅིག་མིའི་འགྲོ་ལུགས་དང་ད་ཡང་ཤེས་ཀྱི་རེད། དང་ཡིན་ན་ཡང་སྔོན་གྱི་གོམས་གཤིས་ཡིན་ན་འདྲ་གི། སློབ་གསོ་ཡིན་ན་འདྲ་གི། ཆོས་སྐྱ་སེར་གཉིས་ཀ་དེ་སློབ་སྦྱོང་ལ་ཧ་ཅང་མོས་པ་ཆེན་པོ་མེད་པའི་རིགས་ཡོད། འོ་དེ་ནས་ཅིག་ཀྱང་དེ་ནས་ཆགས་འདུག་ཡོད་རེད། དེའི་དབང་གིས་ང་ཚོས་སློབ་སྦྱོང་ལ་མེད་ན་ནང་པ་སངས་རྒྱས་པའི་ཆོས་དེ་འཐེན་ཐུབ་ཀྱི་ཡོད་མ་རེད། དེའི་རྒྱུ་མཚན་ནི་ཐམས་ཅད་བསམ་བློ་བཏང་དང་། ང་ཚོ་ཡིན་ན་འཇིག་རྟེན་ན་ཤེས་རིག་དང་ཡོན་ཏན་ལ་མེད་ན་ང་ཚོ་ཡ་དེ་ནས་ཅིག་བྱ་བ་གང་ཡང་སྒྲུབ་མི་ཐུབ་པ་དེ་ནས་ཅིག་ཆགས་འདུག་ཡོད་པ་དེ་ནས་ར། དེའི་རྒྱུ་མཚན་ནི་ང་ཚོས་ཐོག་མར་སློབ་སྦྱོང་བྱས། སློབ་སྦྱོང་དེ་དེའི་རྗེས་སུ་ལག་ལེན་བསྟར། འོ་དེ་ནས་འཇིག་རྟེན་གྱི་བྱ་བ་ཡིན་ན་འདྲ་གི། ཆོས་ཀྱི་བྱ་བ་ཡིན་ན་གང་ཡིན་ན་དེ་སྒྲུབ་དགོས་པ་ཅིག་གལ་ཆེན་པོ་དེ་ཆགས་འདུག་ཡོད་ར། ང་ཚོས་དང་པོ་ཚོང་ལས་སུ་བྱས་ན་ཚོང་གི་ཚོང་ལས་དེ་དེ་ནས་སློབ་སྦྱོང་དེ་ཡོད་ན་ཚོང་དེ་ཡག་པོ་ལེགས་འགྲུབ་ཡོང་ཐུབ་ཀྱི་ཡོད་རེད། སྨན་པ་དེ་བྱས་ན་ཡང་དང་པོ་སྨན་དེ་ཡག་པོ་དེ་སློབ་སྦྱངས་ན་རྗེས་སུ་སྨན་དེ་ལག་ལེན་ཡག་པོ་དེ་ཡོང་ཐུབ་ཀྱི་ཡོད་རེད། དེ་ནང་བཞིན་ནས་དེ་ནས་ཡང་ང་ཚོས་ཆོས་པ་དེ་བྱེད་པ་ལ་ཐོག་མར་ཆོས་དེ་ཅིག་སྦྱངས་ནས་ཆོས་པ་བྱས་ན་ཆོས་པ་རྣམ་དག་དང་ཆོས་པ་དེ་ཚུལ་བཞིན་དུ་སྒྲུབ་ཤེས་པ་ཅིག་ཡོང་ཤེས་པ་རེད་ནོ། འོ་དེའི་རྒྱུ་མཚན་ནི་ཐམས་ཅད་ཀྱིས་ཡིན་ན་ཆོས་ལ་སྦྱང་དགོས་པ་དེ་ཧ་ཅང་སྐྱ་སེར་ཆ་ཚང་གིས་ཤེས་དགོས་པ་དེ་ཧ་ཅང་དེ་རེད། གལ་ཆེན་པོ་ཅིག་རེད་བསམ་འདུག་འོ་དེའི་རྒྱུ་མཚན་དེ་རྣམ་པ་ཐམས་ཅད་བཞུགས་དགོས་ཡས་གཙོ་བོ་ནི་རང་འོ་དེ་ནས་ཅིག་ཡིན། མ་གཏོགས་པས་ཡང་ང་ཚོས་ག་འདྲའི་དེང་སང་ལབ་ཀྱི་ཡོད་རེད་ཟེར། མི་མང་པོ་ཅིག་གིས་འོ་ད་དེ་ནི་ཆོས་ལ་སློབ་སྦྱོང་ཡོད་ན་ཆོག་མེད་ན་ཆོག་གྲྭ་གོས་རེ་གོན་འདུག་འོ་ངས་ནི་ཁྱེད་ཀྱིས་འདོད་ཡོད་རེ་ཡོད་དགོས་ཟེར་གྱི་ཡོད་རེད། ས་ཆ་རྗེས་ལུས་ཐེབས་པ་དང་ཡར་རྒྱས་མ་སོང་བ་དེ་ནས་ས་ཕྱོགས་མང་པོ་ཅིག་ལ་འོ་ཁྱེད་ཀྱིས་དེ་འདོད་ཡོད་རེ་ཡོད་ན་ཆོག་གི་འདུག་ཟེར་དེ་ནས་ལབ་ཀྱི་ཡོད་རེད། ད་དེ་ཧ་ཅང་ནོར་འཁྲུལ་རེད། ཁྱེད་ཀྱིས་འདོད་ཡོད་དགོས་རེད། ད་འདོད་ཡོད་དེ་བསྒྱུར་ན་བསྐྱེད་རྫོགས་རིམ་གཉིས་ཀྱི་ལམ་ཡོད་ནས་བསླབ་པ་གསུམ་གྱི་ཉམས་ལེན་ཡོང་མཁན་དེ་ནས་བྱས་ཡོད་ན་དེ་ནས་ཨ་སྟོན་འབྲི་ཐབས་བྱས་ན་དེ་ནས་ཞྭ་མོ་གང་ཐད་ཀྱི་ཡོད་རེད། དེ་ནང་བཞིན་གྱི་རྣམ་པ་ཐམས་ཅད་ཐུགས་རྒྱུད་ལ་ཡོན་ཏན་ཅན་ཅིག་ཁྱེད་རྣམ་པས་དེ་ནས་ཁྱེད་ཀྱི་སྐབས་དེ་ཉན་གོ་ཐོན་ན་ངོ་མས་ཡང་གང་ལ་གང་འཚམ་ཕན་ཐོགས་སྤྲོད་ཀྱི་རེད་མ་གཏོགས་རྒྱུད་ན་ཡོན་ཏན་གང་མེད་པ་མི་ཚེ་གང་དེ་དེ་ནས་ཡང་དགྲ་འདུལ་གཉེན་སྐྱོང་ཚོང་ཁེ་སྐྱེད་འོ་དེ་ནས་མི་ཚེ་གང་དེ་དེ་ནས་ཡང་ཅིག་ང་ཚོས་སྐྱབས་འགྲོ་ཚིག་ཞིག་ལྟར་ནའང་ཅང་འགྲོ་མི་ཐུབ་ནི་དེ་ནས་རིགས་སུ་གྱུར་པ་དེ་ཁྱེད་རྣམ་པའི་མགོ་ན་ཡོང་ན་ཡང་བློ་བསམ་ཏག་ཏག་གིས་དེ་ནས་བྱས་པ་ཡིན་ན་ཕན་ཐོགས་ནས་སོང་གནོད་སྐྱེལ་ནས་གང་བྱས་ཁག་པོ་ཆགས་འདུག་ཡོད་པ་དེ་ནས་རེད། འོ་དེའི་རྒྱུ་མཚན་ནི་རྣམ་པ་ཚོས་དེ་ནས་དེ་བསམ་གྱི་གནང་དགོས་པ་རེད། ངོ་མ་དེ་ངས་ད་ཡིན་ཏེ་ང་འདི་ཉེ་སྔོན་རྒྱལ་རོང་ཕྱོགས་དེ་ནས་སོང་བ་ཡིན། དེ་ན་རྒྱལ་རོང་གི་རྙིང་མ་གི་དགོན་པ་ཅིག་སོང་བ་ཡིན། ད་ཁོ་ཚོས་སྔ་མ་ཟིག་དེ་ནས་བཤད་སོང་། ཁོ་ཚོས་དེ་ནས་ཡར་གྲྭ་རྒྱུན་དང་དེ་ཚོ་རུབ་དེ་ནས་དེ་ཡི་གེ་བཏབ། དེ་ནས་བྱས་ནས་དེ་ནས་གྲྭ་ས་ཁག་རྙིང་མའི་གྲྭ་ས་ཁག་ནང་ནས་དེ་ཚོ་གྲྭ་ས་ཆེ་ཆུང་དེ་ནས་ཕར་བཏང་བ་ཡིན། ཡིན་ན་ཡང་དེ་ནས་དགའ་པོ་ཞིག་ག་རེ་ཟེར་དགོས་ན་ཁོ་ཚང་གྲྭ་བ་ཅིག་ཡོད་ན་དེ་གྲྭ་ས་ནང་མི་དགོས། ད་ཆོས་སུ་འདོན་ཆོས་སུ་འདོན་གྱི་མ་གཏོགས་མེད་ན་ཁྱེད་ཀྱིས་ཆོས་སུ་བཤད་དགོས་མ་དགོས། ད་གི་དེ་འདོན་ཉེས་ཟེར་བ་ན་ཆོག་གི་འདུག་ཟེར་ཡ་དེ་ནས་བཤད་ཀྱི་འདུག་ཟེར། འོ་དེ་ནས་རེད་ནོ་རེད། དེའི་རྒྱུ་མཚན་ནི་ཐམས་ཅད་ཀྱིས་དེ་ནས་འདོན་པ་དེ་འདོན་ན་ཆོག་ན་ད་དེང་སང་ང་ཚོ་ཚན་རིག་ཡར་རྒྱས་སོང་གི་ཡོད་རེད། སྒྲ་སྒམ་ཞིག་མར་སྒྲ་བཤད་ན་ཆོག་གི་ཡོད་རེད། དེ་ནས་ཡང་འདོན་ཉེས་དང་འདོན་པ་འདོན་ཉེས་ཡོང་གི་ཡོད་རེད། ད་ཡིན་ནའང་རྒྱུད་ན་ཅིག་ལྷག་བསམ་གྱི་ཉམས་ལེན་ཡོང་མཁན་རྟོགས་པ་ཡོང་མཁན་འོ་དེ་ནས་བྱས་ན་ཕན་ཐོགས་ཀྱི་རེད། ངོ་མ་དེ་ལོ་རྒྱུས་ཅིག་ཡོད་རེད། དཔེར་ན་བླ་མ་རླུང་སེམས་ཅན་ལ་རྟ་ཕོ་ཅིག་ཟེར་ཡ། དེ་ནས་གྲྭ་བ་སྙིང་རྗེ་ཅན་ལ་སྤང་ལེབ་ཟེར། ཨ་ཅོ་འབྲི་ཐབས་ཅན་ལ་ཞོ་བེར་གང་ཟེར་གྱི་ལོ་རྒྱུས་ཅིག་ཡོད་རེད། དེ་གང་རེད་ཟེར་ན་མི་ཟེར་མཁན་སོང་གཅིག་གིས་བླ་མ་དེ་དྲངས་འོང་དུས་དེ་བླ་མ་དེ་བློ་སེམས་སྐྱེས་ནས་དེ་དང་རྟ་བཟང་བ་ཟེར་བ་ལོ་དེ་ཁོ་ཨེ་བྱས་ན་བསམ་བློ་སེམས་སྐྱེས་འདུག་རེད། དེ་ན་བླ་མ་རླུང་སེམས་ཅན་ལ་རྟ་ཕོ་ཅིག་ཟེར་ཡ་དེ་ནས་ཡང་ནམ་རྒྱུན་ཡོད་རེད། དེ་ནས་དེའི་གྲྭ་བ་དེ་ཡོང་ནོ་གྲྭ་བ་དེ་མགོ་མི་ར་ཆུང་ཆུང་དུ་མ་ཡོང་མ་པགས་པ་ཅིག་བཞིན་ཡོད་ས་རེད། ད་ཡིན་ནའང་གྲྭ་བ་དེ་བྱམས་སྙིང་རྗེ་ཅན་ཡོད་དེ་ནས་ཅིག་ཡིན་པ་དེ་ནས་རེད། ད་ཁོ་དེ་སྙིང་རྗེ་བསམ་པ་མ་གཏོགས་ཁོ་རང་གི་བློ་སེམས་སྐྱེས་ནས་ཁོ་ཅིག་ཨེ་བྱས་ན་མིག་ཨེ་བྱས་ན་བསམ་དེ་ནས་བློ་སེམས་མ་སྐྱེ་བ་ཅིག་རེད། འོ་དེ་ནས་ཡིན་ན་ཁྱོད་རྣམས་བྱམས་སྙིང་རྗེ་ཅན་ཟེར་ན་ཡང་དེ་བཟང་གི་ཡོད་དེ་ནས་རེད། དེ་ནས་དེ་ཨ་ཅོ་དེ་ཡོང་བ་རེད། ད་དེ་ཨ་ཅོ་དེ་ཡོང་རྗེས་ཨ་ཅོ་དེ་ཅིག་རྒྱུད་ན་ཐུགས་རྒྱུད་ཀྱི་རྟོགས་པ་ཡོན་ཏན་ལྡན་མཁན་དེ་ནས་ཅིག་ཡིན་པའི་རྒྱུ་མཚན་དེ་ཨ་ཅོ་དེ་དེ་ནས་ཡང་ཅིག་ཟ་མ་དེ་གཞན་དེ་གཞན་གྱིས་དེ་དེ་ཞོ་ཕོར་བ་གང་བྱིན་ཏེ། གཞན་གྱིས་དེ་བྱིན་ཡོང་མ་ཐག་ཨ་ཅོ་དེ་དེ་ནས་ཡང་ཐུགས་རྒྱུད་ཀྱི་རྟོགས་པ་ཁྱད་པར་ཅན་ཡིན་པའི་རྒྱུ་མཚན་ཨ་ཅོ་དེ་ཁྱེའུ་དེ་འདྲེན་སོང་ནས་ལོ་རྒྱུས་དེ་ནས་ཡོང་བ་རེད། དེ་ན་ཨ་ཅོ་འདྲེན་ཐབས་བྱས་ན་དེ་ནས་ཡང་ཞོ་ཕོར་གང་ཟེར་བ་ནང་བཞིན་ཅིག་རེད། དེའི་རྒྱུ་མཚན་ནི་ཁྱེད་རྣམ་པ་ཁྱེད་ན་ཡང་ དེ་ནས་རི་བོ་དགེ་སློང་གསུམ་གྱི་འཆད་ཉན་ཐུགས་རྒྱུད་ན་ཡོད་མཁན་ཕ་ད། དེ་ནི་གཏན་ལ་ཕབ་བཞག་པ་དེ་ནོར་བ་མེད་ཅིང་འཁྲུལ་བ་མེད་པ་ཅིག་དེ་ཧང་ཚན་རིག་ནས་ཡིན་ན་དེ་མངོན་ཤེས་གང་ཡོད་མ་ད། འོ་དབུ་མ་ཡིན་ན་དེ་མངོན་ཤེས་གང་ཡོད་མ། སྣང་བ་སངས་རྒྱས་པའི་ཆོས་ཉོན་བྱམས་པ་བྱམས་སྙིང་རྗེ་བྱང་ཆུབ་སེམས་སྟོང་ཉིད་ཀྱི་ལྟ་བ། འོ་བདེན་པ་བཞི་རྣམ་གཞག་གང་དང་གང་ཡིན་ན་ཁོ་རང་ཆོས་ཀྱི་གནས་ཚུལ་དང་མཐུན་པ་ཅིག་རེད། དེ་ལ་སངས་རྒྱས་དེ་ང་ཚོས་སངས་རྒྱས་དེ་མི་སླུ་བ་དེ་སངས་རྒྱས་ཀྱི་གསུང་བ་དེ་མི་སླུ་བ། སངས་རྒྱས་ཀྱི་ང་ཚོ་དེ་དགེ་བ་བྱས་པ་ནི་འབྱུང་བདེ་བ་འབྱུང་། དེ་མི་དགེ་བ་རེ་བྱས་པ་ནི་འབྱུང་སྡུག་བསྔལ་འབྱུང་བ་གསུངས་པ་དེ་མི་སླུ་བ་ཅིག་ཡིན་པ་དེ་ནི་རེད། དེའི་རྒྱུ་མཚན་ང་ཚོས་སངས་རྒྱས་ཡང་མི་སླུ་བ་ཅིག་ཆགས་ནས་ཡོད་པ་དེ་ནི་རེད། ཆོས་དཀོན་མཆོག་ཡིན་ན་ང་ཚོས་ཆོས་དེ་ཉམས་ལེན་བྱས་ན་དཔེར་ན་རང་རྒྱུད་ལ་ཞེ་སྡང་ནི་སྐྱེས་ན་ཞེ་སྡང་གཉེན་པོ་བྱམས་པ་བསྒོམས་ན་ཞེ་སྡང་དེ་ཡང་མངོན་གྱུར་བ་བྱེད་ཐུབ་པ་དེ་ང་ཚོས་ངོ་ཡང་ཧ་གོ་ཐུབ་པ་དེ་ནི་ཅིག་ཡིན་དུ་འགྲོ་བ་དེ་ནི་རེད། དེ་ནང་བཞིན་དུ་ཆོས་ཀྱི་གནས་ཚུལ་མ་ཤེས་པའི་རྨོངས་པ་མ་རིག་པ་ཅིག་ཡོད་ན་ཆོས་ཀྱི་གནས་ཚུལ་དེ་སློབ་སྦྱོང་བྱས་ནས་ཤེས་རབ་ཡེ་ཤེས་སུ་བྱས་ན་མ་རིག་པའི་རྨོངས་པ་དེ་སེལ་ཐུབ་པ་དེ་ང་ཚོས་མྱོང་བའི་སྒོ་ནས་གྲུབ་ཐུབ་པ་ཅིག་ཆགས་འདུག་ཡོད་པ་དེ་ནི་རེད། དེའི་མཚོན་པའི་དེ་ནི་དཀོན་མཆོག་གསུམ་དེ་ང་ཚོས་དུས་ནམ་ཡང་སླུ་བ་མེད་པ་དེ་ཡིན་པ་རེད། དཀོན་མཆོག་གསུམ་དེ་མི་སླུ་བ་རེད་བ་དེ་སངས་རྒྱས་མི་སླུ་བ་དེ་སངས་རྒྱས་ཀྱིས་གསུངས་པ་དེ་ཡང་དེ་ནི་མི་སླུ་བའི་སྟེང་ནས་ཤེས་དགོས་པ་ཅིག་དང་། དེ་ནང་བཞིན་དུ་ཆོས་དཀོན་མཆོག་དེ་རང་རང་སོ་སོས་ཉམས་ལེན་བྱས་ན་འཁོར་བ་སྡུག་བསྔལ་ལས་དངོས་སུ་གྲོལ་བྱེད་ཡིན་པ་དེ་མི་སླུ་བ་ཡིན་པ་དེ་དང་། དགེ་འདུན་དཀོན་མཆོག་ཡིན་ན་དགེ་འདུན་དཀོན་མཆོག་རྣམས་ཀྱིས་ཆོས་ཇི་ལྟར་སྒྲུབ་པ་ནང་བཞིན་དུ་རང་ཉིད་ཀྱིས་དེ་ཉིད་ཉམས་སུ་ལེན། དེའི་རྗེས་སུ་འགྲོ། དེའི་རྗེས་སུ་འགྲོ་ཐུབ་ན་འོ་དེ་ནི་མི་སླུ་བ་ཅིག་ཆགས་ནས་ཡོད་པ་རེད། དེའི་རྒྱུ་མཚན་ནི་དཀོན་མཆོག་གསུམ་དེ་དུས་ནམ་ཡང་དེ་ནི་སླུ་བ་མེད་པ་ཅིག་ཡིན་པ་དེ་ནི་རེད། དེའི་རྒྱུ་མཚན་ནི་ཐམས་ཅད་ཀྱིས་ཡང་དེ་ནི་དཀོན་མཆོག་གསུམ་དེ་རང་རང་སོ་སོའི་སླུ་བ་མེད་པ་ཡིན་པ་དེ་ཐམས་ཅད་ཀྱིས་ཡང་དེ་ནི་བསམ་གཞིག་གནང་ནས་དེ་ལ་དད་པ་དང་མོས་གུས་འོ་སྐྱེ་དགོས་པ་དེ་གལ་ཆེན་པོ་ཅིག་ཆགས་འདུག་ཡོད་པ་དེ་ནི་རེད། དེའི་རྒྱུ་མཚན་ནི་ཐམས་ཅད་ཀྱིས་དེ་ནི་དེ་བསམ་བློ་བཏང་དགོས་པ་དེ་ནི་རེད། དེ་དང་ནི་ང་ཚོས་ནང་ཆོས་དེ་བསམ་བློ་བཏང་ན་ཕྱི་དངོས་པོའི་དཔལ་འབྱོར་དང་ཚན་རིག་དང་ནི་དེ་ནི་ཡར་རྒྱས་དང་ཤེས་ཚད་གཙོ་བོ་མ་རེད། ནང་ཆོས་ཟེར་བ་དེ་གཙོ་བོ་གང་ནས་རེད་ཟེར་ན་སེམས་ཀྱི་སྡུག་བསྔལ་དེ་ཞི་ནས། སེམས་ཀྱི་སྡུག་བསྔལ་ཞི་བའི་ཐར་པ་བདེ་བ་དེ་ཐོབ་བྱེད་ཀྱི་ཐབས་ལམ་ཅིག་ཏུ་བཏང་ནས་གསུང་གི་ཡོད་པ་དེ་རེད། དེ་ནས་དེ་འོང་གིས་རང་གི་སེམས་རྒྱུད་ཀྱི་འོ་དེ་ནི་སྡུག་བསྔལ་ལ་སོགས་པ་དེ་སྤངས་ནས་བདེ་བ་ལ་སོགས་པ་ཐོབ་དགོས་པ་ཅིག་རེད། དེ་ཐོབ་པ་ལ་རང་རྒྱུད་ཀྱི་བསམ་པ་ངན་པ་དེ་སྤངས་ནས་བསམ་པ་ངན་པ་གཞན་ལ་དེ་ནི་བསམ་ངན་སྦྱོར་ཚུལ་མགོ་སྐོར་གྱི་བྱ་བ་འོ་འདོད་ཆགས་ཞེ་སྡང་གཏི་མུག་ཁོང་ཁྲོ་ཕྲག་དོག་ང་རྒྱལ་འོ་དེ་ནི་ལ་སོགས་པའི་བསམ་པ་ངན་པ་དེ་བཅོས་ནས་བསམ་པ་བཟང་བོ་ཅིག་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས། གཞན་ཕན་པའི་ལྷག་བསམ་གྱི་བསམ་པ། འོ་དེ་ནི་བསམ་པ་བཟང་བོ་ཅིག་རང་རྒྱུད་ལ་སྐྱེ་དགོས་པ་ཅིག་རེད། བསམ་པ་ངན་པ་དེ་ཡང་དེ་ནི་བཅོས་ནས་བསམ་པ་བཟང་བོ་དེ་བསྒྱུར་ཏེ་ནས་ང་ཚོས་ཆོས་ཟེར་བ་དེ་དེ་ནི་ཡིན་པ་དེ་ཐམས་ཅད་ཤེས་དགོས་པ་རེད། དེ་ལ་ང་ཚོས་ཆོས་ཟེར་བ་དེ་ང་རང་ཚོ་ཚོའི་དཀའ་ངལ་དང་འཕྲད་པ་དེ་དེ་ཆོས་དེ་ཡོང་དགོས་པ་ཅིག་གལ་ཆེན་པོ་རེད། དཀའ་ངལ་དང་འཕྲད་པ་དེ་དེ་རང་རང་ཚོ་ཚོའི་མི་འདོད་པ་སྡུག་བསྔལ་དུ་ཐོག་ཏུ་བབས་པ་ཡིན་ན་སྡུག་བསྔལ་དང་ལེན་གྱི་བཟོད་པ་ཡིན་ན་བྱམས་པ་དང་སྙིང་རྗེ་འོ་དེ་ནི་སྒོམ་ནས་སྡུག་བསྔལ་དེ་སེལ་ཐུབ་དགོས་པ་ཅིག་ཆགས་འདུག་ཡོད་པ་རེད། དེ་ནི་ལམ་ཁྱེར་ཟེར་གྱི་ནི་ནང་སངས་རྒྱས་པའི་ཆོས་ལུགས་ནས་མར་གསུང་གི་ཡོད་པ་རེད། འོ་དེ་ནང་བཞིན་རེད་ཡ། དེ་ནི་དེ་བསམ་བློ་བཏང་ནས་དེ་ནི་ཉམས་ལེན་གྱི་རིམ་པ་དེ་དགོས་ཀྱི་ཡོད་པ་དེ་ནི་རེད། དེ་ནང་བཞིན་དེ་ཐམས་ཅད་ཀྱི་ཡིན་ན་གཞན་མི་སུ་དང་སུ་ཡིན་ན་ཡང་བསམ་པ་བཟང་བོ་བྱེད་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན། བསམ་པ་ཐམས་ཅད་བསམ་པ་བཟང་ལ་རག་ལས་པས། འོ་དེ་ནི་ཀུན་ཏུ་བསམ་པ་བཟང་ལ་རྣམ་དཔྱོད་མཛོད་ཟེར་ཡང་གསུངས་པ་ནང་བཞིན་རེད། དེའི་རྒྱུ་མཚན་ནི་ཐམས་ཅད་ཀྱི་བསམ་པ་བཟང་བོ་བྱེད་དགོས་པ་དེ་ཧ་ཅང་དེ་ནི་གལ་ཆེན་པོ་ཅིག་ཆགས་ནས་འདུག་པ་དེ་ནི་རེད། དེ་ནས་བསམ་པ་བཟང་བོ་མ་བྱས་པ་ཡིན་ན་གཞན་ལ་བསམ་ངན་སྦྱོར་ཚུལ་བྱས་པ་ཡིན་ན་རང་གི་ཚེ་འདི་ཕྱི་ཐམས་ཅད་འཆི་བ་ལམ་འགྲོ་མེད་པ། འོ་རང་གི་ནམ་མཁའི་སྟེང་དུ་རང་གི་ས་ཕུང་བ་ཅིག་ཡིན་པ་དེ་ནི་རེད། རང་དེ་ནི་རྡོ་གནམ་ལྷུང་ན་རང་མགོ་ལྕགས་རྟེན་ཟེར་ཏེ་འཇིག་རྟེན་ན་སྐད་ཆ་ཡོད་པ་ནང་བཞིན་ཏེ། ང་ཚོས་ལས་མི་དགེ་བ་བྱས་གཞན་ལ་བསམ་པ་ངན་པ་སྦྱོར་བ་ཐུབ་པ་བྱས་པ་ཡིན་ན་རང་རང་གི་འཆི་བ་ལམ་འགྲོ་མེད་པ་དེ་དང་། དེ་ནས་རང་རང་སོ་སོ་ཡི་འདོད་པ་ལག་མི་གནས་སྐྱེས་ཏེ་འོ་དེ་ནས་ཆགས་འགྲོ་གི་ཡོད་པ་དེ་རེད་ནས། དེའི་རྒྱུ་མཚན་ནི་ཐམས་ཅད་ལ་བསམ་པ་བཟང་བོ་བྱེད་རྒྱུ་ནི་ཧ་ཅང་གལ་ཆེན་པོ་རེད། བསམ་པ་བཟང་བོ་བྱེད་རྒྱུ་དེ་ཅིག་གཞན་ལ་ཐ་ན་གནོད་པ་མི་བྱེད་ཀྱང་། དེ་ནས་ང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་ཐེག་པ་ཆེ་ཆུང་གི་སྡེ་སྣོད་གཉིས་གསུང་གི་ཡོད་རེད། ཐེག་པ་དམན་པའི་སྡེ་སྣོད་སྐབས་སུ་གཞན་ལ་གནོད་པ་ལ་སོགས་པ་དེ་སྤང་དགོས་པ་གསུང་གི་ཡོད་རེད། དེའི་རྗེས་ན་ནང་པ་སངས་རྒྱས་སྤྱོད་པ་ཡང་འཚེ་བ་མེད་པ་དེ་དང་ནང་པ་སངས་རྒྱས་ཀྱི་བསྟན་པ་དེ་སྙིང་རྗེའི་རབ་ཏུ་ཕྱེ་བ་ཅིག་ཡིན་པ་དེ་ནི་རེད། དེའི་རྒྱུ་མཚན་ནི་གཞན་ལ་སྡུག་བསྔལ་ལ་སོགས་པ་དང་འཕྲད་པར་མི་བྱེད། གཞན་ལ་སྡུག་བསྔལ་མི་བཟོ། འོ་དེ་ནི་ཡང་གཞན་ལ་དེ་ནས་ཅིག་བསམ་ངན་སྦྱོར་ཚུལ་མི་བྱེད་ཀྱི་དེ་གལ་ཆེན་པོ་དེ་རེད། དེའི་སྟེང་ནས་རབ་ཡིན་ན་བསམ་པ་བཟང་བ་སྐྱེས་ནས་རང་གཞན་ལ་ཕན་ཐོགས་རོགས་རམ་སྦྱིན་པ་སྦྱིན་པ། འོ་དེ་ནས་ལ་སོགས་པའི་སྒོ་ནས་གཞན་ལ་ཕན་ཐོགས་རོགས་རམ་ལ་སོགས་པ་དེ་ནི་དགོས་པ་རེད། དོན་སྙིང་པོ་སྦྱིན་ལ་སོགས་པའི་སྒོ་ནས་ཕན་ཐོགས་རོགས་རམ་རྒྱབ་སྐྱོར་ལ་སོགས་པ་དེ་ནི་བྱེད་དགོས་པ་དེ་གལ་ཆེན་པོ་རེད། དེ་འདྲའི་རེད་སྟེང་ནས་ང་ཚོས་བསམ་པ་བཟང་བོ་བྱེད་རྒྱུ་དེ་ཧ་ཅང་དེ་ནས་གལ་ཆེན་པོ་ཅིག་ཆགས་འདུག་ཡོད་པ་དེ་ནི་རེད། ནང་པ་སངས་རྒྱས་པའི་ཆོས་ཟེར་བ་དེ་ཡང་དེ་ནི་བསམ་པ་བཟང་བོ་བྱེད་སྐྱེ། འོ་དེ་འདྲའི་ཅིག་རེད། བསམ་པ་བཟང་བོ་བྱས་ན་བསམ་པ་བཟང་བོ་བྱས་ཡིན་ན་དགེ་བ་ཆགས་འགྲོ་བ་རེད། དགེ་བ་ཡིན་ན་དགེ་བའི་བདེ་བ་ལ་སོགས་པ་འབྱུང་ཐུབ་པ་ཅིག་རེད། འོ་དེའི་རྒྱུ་མཚན་ནི་ཐམས་ཅད་ཀྱི་ཡིན་ན་འོ་དགེ་བ་ཡང་དག་པ་རེད། དེ་ནི་སྒྲུབ་པ་བྱེད་རྒྱུ་དེ་ཧ་ཅང་དེ་ནི་རང་རང་སོ་སོའི་ངོས་ནས་བསམ་གཞིག་ཡག་པོ་གནང་ནས་དེ། ཧ་ཅང་དེ་ནས་གལ་ཆེན་པོ་རེད་ཞུ་རྒྱུ་མེད། འོ་དེ་ནས་ཅིག་རེད། འོ་དེ་ནས་ཅིག་བཏང་ནས་ང་ཚོས་ནང་པ་སངས་རྒྱས་པའི་ཆོས་ཟེར་བ་དེ་གཙོ་བོ་དེ་ནས་སློབ་སྦྱོང་བྱས། དེ་ནས་རྒྱུད་ན་དད་པ་དང་ཤེས་རབ་ཀྱིས། ཤེས་རབ་སྐྱེས་ནས་རང་རང་སོ་སོའི་བརྩོན་འགྲུས་ལ་བརྟེན་ནས་ཆོས་དེ་ཉམས་སུ་ལེན་དགོས་པ། ཉམས་སུ་ལེན་ནས་རང་རང་སོ་སོའི་རྒྱུད་ན་རྟོགས་པ་དེ་འཁྲུངས་ཐུབ་པ་ཡིན་པ། འོ་དེ་ནས་ཅིག་རེད། དེའི་རྒྱུ་མཚན་ནི་ཐམས་ཅད་དེ་ཡིན་ན་ཆོས་ཀྱི་ནང་པ་སངས་རྒྱས་པའི་ཆོས་དེ་སློབ་སྦྱོང་བྱས་ན་ཆོས་ཀྱི་འགྲོ་ལམ་དང་བརྒྱུད་རིམ་དེ་རིམ་པ་དེ་ཡག་པོ་རེད། དེ་ནས་ཤེས་ཐུབ་པ་ཅིག་ཡོང་ཐུབ་ཀྱི་དེ་རེད། ཡིན་ནའང་ང་ཚོས་དེང་སང་མི་ལ་དཀའ་སྤྱད་སྡུག་རུས་རྒྱབ་མི་ཐུབ། ཤེས་རབ་སློབ་སྦྱོང་བྱེད་མི་ཐུབ། དེའི་དབང་གིས་གཞན་ལ་མངོན་ཤེས་གྲུབ་རྟགས་འོ་དེ་ནས་ལ་སོགས་པ་ཐུབ་པ་མེད་སོང་རེད་ཟེར་ཏེ། ད་དེ་ནས་ཆོས་ལ་ཡིད་ཆེས་སྐྱེ་བ་དེ་ཇེ་ཉུང་ཇེ་ཉུང་། དད་པ་དེ་ཡར་ལས་ཡར་ལ་དད་པ་བརྟན་པོ་དེ་མེད་ཉེན་ལ་རེད། དེང་སང་ཆགས་འགྲོ་གི་ཡོད་པ་དེ་ནས་རེད། དེང་སང་དུས་རབས་ཅིག་བསམ་བློ་བཏང་ན་སྔོན་གྱི་དེ་ནས་ཅིག་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པའི་མཁས་དང་གྲུབ་པའི་རྣམ་ཐར་ཟེར་བྱས་ན། ཆ་ཚང་ལྷ་སྒྲུང་ཙམ་མ་གཏོགས་པའི་ཡིད་ཆེས་བྱེད་མི་ཐུབ་པ་དེ་ང་ཚོས་ཡིན་ན་དེང་སང་དེ་ཡང་ཅིག་མི་རྣམས་ཀྱིས་དཀའ་སྤྱད་སྡུག་རུས་རྒྱབ་མ་ཐུབ། ཆོས་ཉམས་ལེན་བྱེད་མ་ཐུབ། འོ་དེ་ནས་མི་རྣམས་བསོད་ནམས་མང་པོའི་དབང་གིས་དེ་སྐྱེས་བུ་དམ་པའི་ཡོན་ཏན་ཁྱད་པར་ཅན་འཁྲུངས་མ་ཐུབ་པ། འོ་དེ་ནས་མང་པོ་ཅིག་གི་དབང་གིས་ཡོང་གི་ཡོད་རེད། དེང་སང་གི་སྔོན་ཆད་སྐྱེས་བུ་དམ་པའི་རྣམ་ཐར་དུ་མཚོན་ན། དེ་ནས་གྲུབ་བརྙེས་ཀྱི་ཡོན་ཏན། མཁས་ཤིང་གྲུབ་པའི་རྣམ་ཐར་རྨད་དུ་བྱུང་བ་ཅིག་བཤད་ན་ཡང་ཡིད་ཆེས་བྱེད་མི་ཐུབ་པ་ན་ན་ཏན་ཏན་ང་ཚོ་མིག་གིས་མ་མཐོང་རང་གིས་འོ་དེ་ནས་བྱས་སོང་བའི་དབང་གིས་དེ་ནས་ཆགས་འགྲོ་གི་ཡོད་པ་དེ་ནས་ཅིག་རེད། དེང་སང་དུས་རབས་ནས་སྔོན་གྱི་སྐྱེས་བུ་དམ་པ་རྣམས་ཀྱི་རྣམ་ཐར་བཤད་ན་བདེན་མ་སོང་བ་ལྟ་བུ་ཅིག་རེད། ཡིན་ན་ཡང་སྔོན་གྱི་དུས་རབས་དེ་བསམ་བློ་བཏང་ན་དེང་སང་གི་ཚན་རིག་གི་ཅིག་ང་ཚོའི་གནམ་གྲུ་ཟེར་ན་ན་ཁ་པར་ཟེར་ན་ན་འདི་རིགས་ལ་སོགས་པའི་ཚན་རིག་འདི་བཤད་ན་ཡང་ཕལ་ཆེར་བདེན་མ་སོང་ཅེ་ན་ནི་དེ་རིགས་ཆགས་འགྲོ་ཡོད་རེད། དེང་སང་ཡིན་ན་དེ་བཀོལ་གཏོང་གི་ཡོད་རེད། དེ་ན་ང་ཚོས་ཅིག་ཁ་པར་ན་ན་ད་དེ་ནས་ཐོན་པའི་ཚན་རིག་གི་ད་ལག་རྩལ་གྱི་དཔལ་འབྱོར་ཅིག་དངོས་པོའི་དཔལ་འབྱོར་འཕེལ་རྒྱས་དེ་དེ་དང་ཧ་གོ་ཐུབ་ཀྱི་ཡོད་རེད། དེ་ཡིད་ཆེས་བྱེད་ཐུབ་ཀྱི་ཡོད་རེད། ད་ཡིན་ནའང་ནང་བསམ་པའི་དཔལ་ཡོན་དེ་ཐམས་ཅད་ཀྱི་ནང་སྔོན་སྐྱེས་བུ་དམ་པ་རྣམས་ཀྱི་མཁས་དང་གྲུབ་པའི་རྣམ་ཐར་རྨད་དུ་བྱུང་བའི་ཡོན་ཏན་དེ་དག་དེང་སང་ཡིད་ཆེས་བྱེད་མི་ཐུབ། དེའི་དབང་གིས་དད་པ་ཡར་ལ་ཡར་ལ་ཆག་དད་པ་མེད། དད་པ་མེད་ན་རྒྱུད་ལ་བྱིན་རླབས་མི་འབྱུང་། འོ་དེ་ནི་དབང་གིས་ཆོས་པ་རྣམ་དག་ཡོང་ཐུབ་ཀྱི་མེད་པ་དེ་ནི་རེད། ནི་དེའི་རྒྱུ་མཚན་ནི་ཐམས་ཅད་ཀྱི་ཡིན་ན་མང་ན་ཆོས་ལ་སློབ་སྦྱོང་བྱས་ནས་དད་པ་དང་དག་སྣང་མོས་གུས། འོ་ནང་པ་སངས་རྒྱས་པའི་ཆོས་ཀྱི་ངོ་སྤྲོད། ནང་པ་སངས་རྒྱས་པའི་ཆོས་དེ་ཡག་པོ་རེད། དེ་རེད་ཤེས་དགོས་པ་དེ་ཧ་ཅང་དེ་ནི་གལ་ཆེན་པོ་རེད་མ་གཏོགས། ང་ཚོས་ནང་པ་སངས་རྒྱས་པའི་ཆོས་ཟེར་བ་དེ་ཆོས་དང་ལུང་རྟོགས་ཀྱི་བསྟན་པ་ཞིག་ཡིན་ཟེར་ཡོད་རེད་དེ། དེ་ཡང་ད་ལྟ་མང་ཚོགས་རྣམ་པ་ཚོས་ད་ཅིག་ནས་བསྟན་པ་ཟེར་བ་དེ་ཅིག་ལྷ་ཁང་གསེར་ཁང་སྟེང་ལ་དེ་ནས་ཡང་དེ་ནས་རྒྱ་འབབ་གསེར་འབེབས། འོ་དེ་ནས་གསེར་ལྷང་ལྷང་ལྷང་བ་ཅིག་ནང་ན་བསྟན་པ་དར་ཤིང་ཡོད་དགོས་ཟེར་གྱི་ཡོད་རེད། དེ་རེད་མ། བསྟན་པ་ཟེར་བ་དེ་སངས་རྒྱས་ཀྱི་ལུང་རྟོགས་ཀྱི་བསྟན་པ་རེད། ལུང་རྟོགས་ཀྱི་བསྟན་པ་དེ་དར་དགོས་པ་དེ་རེད། སངས་རྒྱས་གཉིས་པ་སློབ་དཔོན་དབྱིག་གཉེན་གྱིས་སྟོན་པའི་དམ་ཆོས་རྣམ་གཉིས་ཏེ། མངོན་མཐོ་ཐོབ་པའི་བདེ་འགྲོ་དང་། དེ་ནི་བྱེད་དང་མ་བྱས་པ། སྒྲུབ་པ་བྱེད་པ་ཁོ་ནའོ། དེ་ཡང་དེ་ནི་གསུངས་པ་ནང་བཞིན་གྱིས། དེ་ནས་སངས་རྒྱས་ཀྱི་དེ་ནི་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་འདི་སངས་རྒྱས་ཀྱི་བསྟན་པ་དངོས་གནས་པ་དེ་དེ་ཡིན་པ་དེ་དང་། དེ་འཛིན་པར་བྱེད་པ་ལ་དད་ལྡན་བྱེད་དང་མ་བྱས་པ་དེ་དེ་ཐོས་བསམ་སྒོམ་གསུམ་བྱས་ནས་འཛིན་པ་དང་། གཞན་ལ་སྨྲ་བར་བྱེད་པ་དེ་ལུང་གི་བསྟན་པ་འཛིན་པ་ཡིན་པ་དེ་དང་། དེ་ནས་རྟོགས་པའི་བསྟན་པ་ལྷག་བསམ་ཉམས་ལེན་བྱེད་མཁན་དེ་རྟོགས་པའི་བསྟན་པ་འཛིན་པ་ཡིན་པ་དེ་ནས་གསུང་གི་ཡོད་རེད་མ་གཏོགས། དེ་ནས་ནང་པ་སངས་རྒྱས་པའི་ཡང་ཕྱིའི་དེ་ནས་གཟུགས་བརྙན་ཙམ་གྱི་འཛིན་པ་ལ། འོ་དེ་ནི་ནང་པ་སངས་རྒྱས་པའི་བསྟན་པ་འཛིན་པ་བྱ་དགོས་ཡོད་མ་རེད། དེ་ནི་གཅིག་རེད། དེའི་དབང་གིས་ང་ཚོས་གང་ལྟར་ཡིན་ན་དགོན་སྡེ་ཐོན་ན་དེ་ནས་ངོ་མ་དེ་དེ་ནས་ཅིག་ལུགས་སྲོལ་མང་བ་དེ་ཆོས་ཀྱི་ལུགས་སྲོལ་དེ་ནས་ཆོས་འདུལ་བའི་དེ་ནས་ཕྱག་བཞེས་ཉམས་ལེན་གྱི་རིམ་པ། འོ་དབྱར་གནས་དབྱར་ཟླ་སོ་གསུམ་ན་ན་ཆོས་འདུལ་བའི་བྱང་ལམ་ཚད་མཉམ་སྒྲུབ། འོ་དེ་ནས་ལུང་རྟོགས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཐུབ་རྒྱུ་རིམ་པ་མང་པོ་ཅིག་ཉམས་ནས། དེ་ནས་རང་རང་སོ་སོའི་དགོན་སྡེའི་ནང་དུ་ངོ་མ་འཇིག་རྟེན་གྱི་ལོ་རྒྱུས་ད་ཅིག་ང་ཚོས་འཆམ་པའི་འཆམ་གྱི་ན་ན། འོ་དེ་ནས་ཅིག་ཞོ་སྟོན་རབ་དགའ་གྱི་ན་ན། འོ་དེ་ནས་རླུང་རྟ་རབ་མཆོད་ཀྱི་ན་ན། འོ་དེ་ནས་ཟེར་ཏེ་ད་ཕྱིའི་ཟ་དང་བཟང་དང་ཁྲ་ཁྲ་བཟང་དང་ཟེར་ཏེ་ང་ཚོས་བསྟན་པ་འཛིན་སྐབས་ཀྱི་ལོ་རེད། འོ་དེ་ནས་ཟེར་ཏེ་བསྟན་པ་ཉམས་ཆག་ཏུ་འགྲོ་གི་ཡོད་རེད། ང་ཚོས་སངས་རྒྱས་ཀྱིས་གསུངས་པའི་ཆོས་དེ་དགོན་སྡེ་དང་རྣམས་ཀྱི་ནང་ནས་རིམ་པ་དེ་ཚོ་མར་ཉམས་འགྲོ་གི་ཡོད་ནི་ན་ན། ད་སྔ་མ་དེ་ཅིག་ལུགས་སྲོལ་རེད། དེ་ནས་ཅིག་ང་ཚོས་འཇིག་རྟེན་གྱི་ལུགས་སྲོལ་མང་པོ་ཅིག་ད་ལྟ་གནས་དང་གནས་བཞིན་པའོ། དེ་ནས་ཆག་ཏུ་འགྲོ་ཡིན་ན། དེའི་རྒྱུ་མཚན་དུ་དགོན་སྡེ་ནང་ན་བསྟན་པ་དེ་ཉམས་ཆག་དེ་འགྲོ་དང་འགྲོ་བཞིན་པ་ཅིག་ཆགས་འདུག་ཡོད་པ་དེ་ནི་རེད། དེའི་དབང་གིས་ཅིག་ང་ཚོ་རྒྱ་བོད་ནང་བསྟན་དང་ལྷོ་བརྒྱུད་ནང་བསྟན་མང་པོ་ཅིག་གིས་བོད་ཀྱི་ཆོས་དེ་བླ་མའི་ཆོས་རེད་མ་གཏོགས་ནང་པ་སངས་རྒྱས་ཀྱི་ཆོས་མ་རེད་དེ། དེ་ནི་བཤད་མཁན་ཡང་མང་པོ་ཡོང་གི་ཡོད་པ་དེ་ནི་ཅིག་རེད། དེ་ཕྱོགས་གཅིག་ནས་བདེན་པ་རེད། ང་ཚོའི་སྤྱིར་བཏང་བོད་བརྒྱུད་ནང་བསྟན་གྱི་བསམ་བློ་བཏང་ན་ད་མདོ་སྔགས་རིག་གནས་དང་བཅས་པ་ཆ་ཚང་བ་དེ་བོད་བརྒྱུད་ནང་བསྟན་ནས་ཡོད་རེད། ད་ཡིན་ནའང་ང་ཚོས་ལག་ལེན་དང་བསམ་བློ་བཏང་ན་དེ་ནས་གྲྭ་པ་གྲྭ་རྐྱང་ང་དང་ང་ལྟ་བུ་ཅིག་མར་བསམ་བློ་བཏང་ན་ཡང་ཁ་ཤས་ཀྱིས་དེ་ནས་ཅིག་ང་ཚོའི་ལུང་རྟོགས་ཀྱི་བསྟན་པ་བ་འཆད་ཉན་ཐོས་བསམ་སྒོམ་གསུམ་འོ་དེ་ནི་མི་བྱེད། དེ་ནས་གྲྭ་བའི་ཉིན་མོ་འདི་སློབ་པ་ཐུན་མོང་དང་སྤོང་བ་བསམ་གཏན་འཆང་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་བཀའ་བབས་པ་དེ་རབ་ཏུ་བྱུང་བའི་བྱ་བ་ལ་རྣམ་པ་གཉིས་ཏེ་སློང་དང་དེ་ནས་སློབ་པ་ཐོས་བསམ་དང་སྤོང་བ་བསམ་གཏན་ནོ་ཞེས་གསུངས་ཡོད་རེད། ད་ སྤང་བླང་གི་གནས་ལ་མི་བརྟེན་པར་ཆགས་སྡང་རྒྱང་དུ་ཉེན་སྐྱོང་ཆུང་ཆེ་ཆེ། འོ་དེ་ནས་བྱས་པ་དེ་འཇིག་རྟེན་པའི་བྱ་བ་མ་གཏོགས་དེ་ནས་གཏའ་མ་དངོས་གནས་བ་དེ་འཐེན་ཐུབ་ཀྱི་ཡོད་མ་རེད། དེ་ན་ང་ཚོ་དགོན་སྡེ་ནང་གི་བསྟན་པ་དེ་ཉམས་འགྲོ་གི་ཡོད་དེ་ནས་ཅིག་རེད། བླ་མ་གོང་མ་རྣམ་པ་ཚོ་ཡིན་ན་ཡང་སློབ་མ་རྣམ་པ་ཚོ་ཆོས་སྒྲུབ་དགོས་པ་རེད་དེ་མ་ཁ་གི་བྱེད་པ་ཙམ་མ་ཡིན་པར་དོན་གྱི་རང་རང་སོ་སོའི་ལག་ལེན་གྱི་ཐོག་ནས་སློབ་གསོ་སྤྲད་ནས་རང་རང་སོ་སོའི་ཚབ་མཉམ་འབྲེལ་བྱས། ཐོས་བསམ་སྒོམ་གསུམ་བྱས། ཁོའི་ཉམས་སུ་འདི་རིགས་ལེན་དགོས། ཁྱེད་སློབ་མ་རྣམས་ཀྱིས་འདི་རིགས་ཉམས་སུ་ལེན་དགོས། ལེན་པར་གྱིས་ཤིག་ཟེར་ཡ། ད་སྔོན་ཆད་བླ་མ་གོང་མ་རྣམས་ཀྱིས་ནམ་བྱུང་ངས་ཀྱང་ཉམས་ལེན་དེ་ལྟར་མཛད། ཐར་འདོད་ཁྱེད་རྣམས་དེ་ལྟར་བསྐྱང་འཚལ་ལོ་ཞེས་གསུངས་པ་ནང་བཞིན་བྱེད་དགོས་རེད། དང་དེ་ནས་མ་ཡིན་པར་ང་ཚོ་ཡིན་ན་དེང་སང་ཡིན་ན་ད་ང་གཞན་ཁ་ཁ་རེ་བ་ཡིན་ན་རླངས་འཁོར་རྫིག་པོ་ཁང་བ་རྫིག་པོ་འོ་དེ་ནས་བྱས་དེ་ནས་རང་འདུག་ཉན་སྐྱོང་ཚོང་ཁེ་སྟེ་འོ་དེ་ནས་ཡ་དེ་ནས་ཅིག་འབྲུ་ཁང་ཁང་ཚིག་འོ་དེ་ནས་དང་ཡང་ཁྱེད་མ་ཁྱེད་ས་ཆ་ཡུལ་སྐོར་སྐོར་འཆམ་ཏག་ཏག་བྱས་ནས་ཡར་འགྲོ་ཆོག་པ་མ་གཏོགས་འོ་ལོ་དེ་ནས་ཆུ་ལ་དེ་ནས་འོ་བ་ཐུན་མཚམས་དང་འོ་བ་ས་མཚམས་ནས། འོ་དེ་ནས་ཅིག་ཕུག་གི་མེ་ཉེ་ལ་དེ་ནས་ཆང་འགྲོ་གི་འདུག་འོ་དེའི་རྒྱུ་མཚན་ནི་ང་ཚོའི་དགོན་སྡེ་ནང་ཡང་བསྟན་པ་ཉམས་འགྲོ་གི་ཡོད་དེ་ནས་རེད། དེའི་རྒྱུ་མཚན་ནི་ཐམས་ཅད་པས་ན་ང་ཚོའི་བསྟན་པ་དངོས་གནས་བ་དེ་ངོ་ཤེས་པའི་སྟེང་ནས་དེ་ནས་བསྟན་པ་དེ་འཛིན་སྐྱོང་སྤེལ་གསུམ་བྱེད་དགོས་པ་དེ་ཐམས་ཅད་གལ་ཆེན་པོ་རེད། དེ་ལྟ་སྟེ་མང་ཚོགས་རྣམ་པ་ཚོས་དེ་ནས་བསམ་ན་ཐང་བསྟན་པ་ཟེར་མཁན་དེ་དགེ་འདུན་པའི་ལས་འགན་ཅིག་རེད་མ་གཏོགས་ཁོ་ཚོ་འགན་མེད་བསམ་ན་ཐང་ད། ཁྱེད་རྣམ་པ་ནང་པ་སངས་རྒྱས་པ་ཡིན་པའི་ཆ་ནས་ནང་པ་སངས་རྒྱས་པའི་བསྟན་པའི་ལས་འགན་དེ་ཆ་ཚང་ཡོད་རེད། དཔེར་ན་ང་ཚོ་ཁྱིམ་ཚང་གཅིག་གི་མི་དེ་ཁྱིམ་ཚང་གཅིག་གི་བྱ་བ་ཆ་ཚང་ལས་མཁན་དེ་ཁྱིམ་ཚང་གང་གི་ཆེ་རྒྱ་ཆེ་མང་ཆེ་ཆུང་རྒྱ་པ་ཡོད་ཚད་ཆ་ཚང་ལ་ལས་འགན་ཡོད་པ་རེད། འོ་དེ་ནང་བཞིན་ནི་ཁྱེད་རྣམ་པ་ཡང་དེ་ལས་འགན་ཆ་ཚང་བ་དེ་ཡོང་གི་ཡོད་རེད། འོ་དེའི་རྒྱུ་མཚན་ནི་ཐམས་ཅད་ཀྱི་དཔེ་དེ་ནང་བཞིན་གྱི། མདོར་ན་ཐམས་ཅད་ཀྱིས་ནང་པ་སངས་རྒྱས་པའི་ཆོས་དེ་ཤེས་ནས་འཛིན་པ་དང་། རྩ་བ་སངས་རྒྱས་པའི་ཆོས་དེ་དད་པ་དག་སྣང་བྱས་ནས་འཛིན་དགོས་པ་ཅིག་མ་གཏོགས་དེ་ནས་ཡོ་བརྟག་དཔྱད་བྱས་མོ་བརྟག་དཔྱད་བྱས་བརྟག་དཔྱད་བྱས་བྱས་ནས་ཚོགས་སྡེ་བླ་མ་དད་པ་མེད། ཆོས་ལ་དད་པ་མེད། ལས་འབྲས་ལ་དད་པ་མེད། དཀོན་མཆོག་གསུམ་ལ་དད་པ་མེད་པ་ཆགས་སོང་ན་འོ་དེ་ནས་རང་རང་སོ་སོ་ལོག་པའི་ལྟ་བ་དེ་ནས་ལོག་ལྟ་ལམ་ལོག་པ་ཕྱིན་ཅི་ལོག་ཏུ་ཞུགས་འགྲོ་གི་ཡོད་དེ་ནི་རེད། དེའི་རྒྱུ་མཚན་ནི་ཐམས་ཅད་ཀྱིས་ཡིན་ན་དད་པ་དང་ཤེས་རབ་ཀྱི་ངོས་ནས་ད་བསྟན་པ་དེ་འཛིན་སྐྱོང་སྤེལ་གསུམ་བྱེད་དགོས་པ་རེད་ཞེས་ཀྱང་རང་རང་སོ་སོའི་ཆོས་སྒྲུབ་པ་ཡིན་ན་དད་པ་དང་ཤེས་རབ་གཉིས་ཀྱི་སྒོ་ནས་ཆོས་སྒྲུབ་ཀྱི་ཡོད་རེད་དགོས་པ་རེད་ཟེར་ཀྱང་དེ་ད་ལྟ་མང་ཚོགས་རྣམ་པ་ཚོ་ད་རང་གི་ཡིན་ན་ཞུ་རྒྱུ་བོ་དེ་ཡིན། དེ་མ་གཏོགས་ད་དེ་རིང་ཆ་དེ་ནས་མང་པོ་ཅིག་ཞུས་ན་རྣམ་པ་ཐམས་ཅད་ཡང་སེམས་ལ་ཅང་སོང་ཡང་ཐུབ་ཀྱི་མ་རེད། དེ་ན་འདིའི་མཇུག་ཏུ་ཡང་རྣམ་པ་ཅིག་ཅེས་དེ་ཟེར་མོ་མ་ཎི་རེ་འདོན། དེའི་རྣམ་པ་དེ་ནས་རྣམ་པ་ཐམས་ཅད་ཀྱི་ལྷང་ལྷང་བྱེད་པའི་སྨོན་ལམ་རེ་དེ་ནས་སྐྱབས་གནས་དགེ་འདུན་རིན་པོ་ཆེ་དང་མཉམ་དུ་རྣམ་པ་ཚོས་དེ་ནས་སྨོན་ལམ་རེ་བརྒྱབ། འོ་དེ་ནས་བྱས་ན་དགེ་བའི་རྩ་བ་རླབས་ཆེན་པ་བསགས་ཐུབ་ཀྱི་རེད། འོ་དེ་ནང་བཞིན་གྱི་ཐམས་ཅད་ཀྱི་ཐུགས་ལ་བཟུང་ཞིག་ཏུ་དེ་དང་དེ་ནང་བཞིན་གྱི་རང་གི་རེ་བ་ཡིན་ན་ཁྱེད་རྣམ་པ་ཆ་ཚང་དེ་ང་ཚོས་བདེ་བ་དོན་དུ་གཉེར་བའི་རྒྱུ་མཚན་ཡིན་པའི་རྒྱུ་མཚན་དེ་བདེ་བ་དེ་ཐོབ་པ་ལ་ཆོས་ལ་བརྟེན་ནས་ཐོབ་དགོས་ཀྱི་ཡོད་རེད། དེའི་རྒྱུ་མཚན་ནི་ཐམས་ཅད་ཡིན་ན་ཚེ་འདིར་ཡུན་རིང་བར་མ་གནས་པར་འཆི་དགོས་ནས་དེ་ཐམས་ཅད་མ་བརྗེད། ཐམས་ཅད་ཀྱི་འཆི་བ་དེ་མ་བརྗེད་ཀྱི་འདུག་འོ་འཆི་དགོས་ནས་ཧ་གོ་ན་འཆི་ཚེ་ད་ནི་ཆོས་མ་གཏོགས་པ་གང་ཡང་ཕན་པ་མེད་ནས་དེ་བསམ་བློ་བཏང་ནས་དེ་ནས་ཐམས་ཅད་ཀྱི་ཡིན་ན་དེ་དེ་ཚེ་འཆི་ཁམས་མཆོང་ཁམས་ཀྱི་སྟེང་ནས་ད་ནི་ཆོས་རེ་བ་མོ་བྱེད་ཀྱང་ང་ཚོ་ནང་པ་སངས་རྒྱས་པ་རེད་ནས་ཆ་ནས་ངས་ཁྱེད་རྣམ་པ་སྐྱབས་གནས་སྐྱབས་འཇུག་ཞུ་གི་ཡོད་ཞུ་རྒྱུ་དེ་དང་། དེ་ནང་བཞིན་ནི་ང་ཚོའི་བོད་ཁ་བ་གངས་ཅན་པའི་མི་ཡི་རིགས་རྒྱུད་ང་ཚོ་བསམ་བློ་གཅིག་པ་མདུན་ལམ་གཅིག་པ་འོ་དེ་ནས་གཅིག་ཤ་རུས་གཅིག་པ་དེ་ནས་ཡིན་པའི་ཆ་ནས་ང་ཚོའི་བོད་ཀྱི་ཡུལ་སྲོལ་གོམས་གཤིས་སྐད་དང་ཡི་གེ་དེ་རྒྱལ་ཁབ་ཀྱི་ཁེ་དབང་ཡོད་པའི་དེ་ནས་ང་ཚོ་ཐོབ་ཐང་ཡོད་པ་དེ་ནས་ཅིག་མྱོང་བཞིན་ཡོད་རེད། འོ་དེ་ནས་དེ་ཐམས་ཅད་ཀྱི་ཡིན་ན་ཉེ་འཁོར་དེ་བོད་ཁ་བ་གངས་ཅན་པའི་རིག་གཞུང་དེ་ཡང་ཐམས་ཅད་ཀྱི་རྩ་ཆེན་མཐོང་ཆེན་གཏོང་གི་དེ་དང་ང་ཚོ་བོད་ཁ་བ་གངས་ཅན་པའི་དེ་ནས་ཆོས་བརྒྱུད་དྲུག་པོ་སུ་དང་སུ་ཡིན་ན་བཀའ་གདམས་དང་བོན་པོ། འོ་དེ་ནས་རྙིང་མ་གསར་མ་དགེ་ལུགས་པ་དེ་ནས་བཀའ་བརྒྱུད་པ་གང་ཁྱད་པར་མེད་པ་ཐམས་ཅད་ཀྱི་ཡིན་ན་གཅིག་གིས་གཅིག་མཐུན་སྒྲིལ་བྱེད་དགོས་དེ་ནི་རེད། ཡིན་ན་ཡང་རང་རང་སོ་སོའི་མེ་ཏོག་ལྷ་གི་ལྷ་སྐལ་ཅན་དང་རང་རང་སོ་སོའི་དད་པ་ཡོད་མེད་དད་པ་མེད་ན་དད་པ་སྐྱེས་བསྡད་པ་དང་ཆོས་མ་བྱས་ན་ཡིན་གཅིག་མིན་གཉིས་ཆོས་བྱེད་དགོས་པ་དེ་ངས་རྩ་བ་ཉིད་ནས་ཞུ་གི་མེད། ཡིན་ནའང་གཅིག་གིས་གཅིག་གནོད་པ་མ་སྐྱེལ་གཅིག་གིས་གཅིག་ནས་དེ་ནི་ཕན་ཆེ་ཐོགས་ཀྱིས། གཅིག་གིས་གཅིག་རོགས་རམ་གྱིས་གཅིག་གིས་གཅིག་དེ་ནི་མཐུན་སྒྲིལ་གྱིས་མཛད་ཀྱི་ཡོད། རྣམ་པ་ཐམས་ཅད་ང་ཚོའི་བོད་ཀྱི་དེ་ནས་རྩ་བ་ནས་རང་ང་ཚོ་བོད་མི་རིགས་འདི་གཅིག་ཏུ་མཉམ་འབྲེལ་བྱེད་དགོས་འདི་ཆོས་ལུགས་ཀྱི་བཀའ་དྲིན་རེད། དེའི་རྒྱུ་མཚན་ནི་ཐམས་ཅད་ཀྱིས་མ་ཆོས་ལུགས་དེ་དང་བླངས་ཀྱང་ཆོས་ལུགས་ལ་སློབ་སྦྱོང་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་དེ་ཆགས་ནས་ཡོད་པ་དེ་ནི་རེད། དེའི་ཐོག་ནས་རྣམ་པ་ཐམས་ཅད་ཡིན་ན་རྒྱལ་ཁབ་ཀྱི་ཡིན་ན་ཁྲིམས་དེ་ང་ཚོ་ཁྲིམས་སྲུང་མ་བྱས་པ་ཡིན་ན་རང་རང་སོ་སོའི་མདུན་ལམ་དང་འོ་དེ་ནས་ཡག་པོ་ནས་རྙེད་མ་ཐུབ་པ་ཅིག་ཆགས་ནས་ཡོད་པ་དེ་ནི་རེད། དེའི་རྒྱུ་མཚན་ནི་ང་ཚོའི་མི་རིགས་མཐུན་སྒྲིལ་བྱེད་ཀྱང་འོ་དེའི་ཐོག་ནས་ང་ཚོའི་བོད་རང་གི་ཡུལ་སྲོལ་གོམས་གཤིས་འོ་དེ་ནས་བོད་དེ་འབྲོག་པ་ཅིག་ཡིན་ན་འབྲོག་པའི་རིག་གནས་དང་རང་གི་སྲོལ་རྒྱུན་གྱི་རིག་གནས་དེ་འཛིན་སྐྱོང་སྤེལ་གསུམ་བྱེད་ཀྱང་དེ་ནས་ང་ཚོའི་རོང་བ་ཅིག་ན་རོང་བའི་དེ་ནས་ཞིང་ལས་ཀྱི་རིག་གནས་སྲོལ་རྒྱུན་དེ་འཛིན་སྐྱོང་སྤེལ་གསུམ་བྱས་སོང་ན་ང་ཚོའི་ད་ ཡང་འོག་གི་ལོ་3000་སྔོན་བར་དུ་འཚོ་བ་དེ་དེ་ནས་སྐྱེ་ཡོང་བ་ཅིག་རེད། དེ་འཚོ་བ་སྐམ་པོ་རེད་ན་ཅིག་ཆགས་འགྲོ་ཡོད་རེད་ནས། དེའི་སང་ཉིན་ཐམས་ཅད་ཀྱི་འོ་དེ་ནང་བཞིན་མཛད་ཆེད་ཀྱི་དེ་ངས་ཁྱེད་རྣམ་པ་རེ་བ་དང་འབོད་སྐུལ་ཞུ་གི་ཡོད་ཞུ་རྒྱུ་འོ་དེ་ནས་ཅིག་ཡིན། དེའི་སང་ཉིན་ཁྱེད་རྣམ་པ་ཡིན་ན་དེ་ལྟར་ནང་བཞིན་མཛད་ཐམས་ཅད་ཀྱི་ནང་འོ་ཆུ་ཡག་པོ་ཟིག་བསྒྲུབ་ཀྱང་ཁྱེད་རྣམ་པ་རེ་བ་དང་འབོད་སྐུལ་ཞུ་གི་ཡོད་ཞུ་རྒྱུ་འོ་དེ་ནས་ཅིག་ཡིན་ན། དེ་ན་དེ་རང་ཡིན་ན་ང་ཚོ་འདི་བཤད་གྲྭ་རྣམ་པ་ཚོ་གྲྭ་བ་རྣམ་པ་ཚོ་འདི་ཕེབས་ཀྱི་ནས་དེ་ནས་ཡིན་ན་ང་ཚོ་འཕོ་བ་རྫོགས་ཆེན་པོའི་སྨོན་ལམ་དེ་གསུངས་ནས་ཐམས་ཅད་དེ་ང་ཚོས་སྨོན་ལམ་མཉམ་དུ་བརྒྱབ་སྟེ་འོ་དེ་ཡིན། རང་གི་ངོས་ནས་ཡིན་ན་ང་ཚོ་ཆོས་འབྲེལ་དེ་ཡོད་པའི་ཆ་ནས་ང་ཚོ་ཡང་ཚེ་འདི་དང་ཕྱི་མ་ཐམས་ཅད་དུ་བདེ་ཞིང་སྐྱིད་པ་དང་ཐར་བ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་ཆེད་དུ་འོ་སྨོན་ལམ་རྒྱབ་རོགས་ཞུ་རྒྱུ་བ་དེ་ཡིན། དེ་མ་གསུངས་ཙང་ཞུ་གི་མེད། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཐམས་ཅད་གཟིགས་པ་ཉིད། ཐོག་མ་མེད་པའི་དགྲ་རྣམས་ཕམ་བྱས་ཀྱང་། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པའི་མཚོ་ལས་འགྲོ་བ་སྒྲོལ་བར་དགོངས། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་ཐོབ་པར་ཤོག། ན་མོ་གུ་རུ་པདྨ། སྟོང་གསུམ་མི་མཇེད་འདི་ཡི་ནང་། སངས་རྒྱས་ཞིང་ཁམས་བྱེ་བ་བརྒྱ། གསེར་གྱི་ས་གཞི་ལས། གཤེད་མ་ལ་སོགས་དགྲ་ལ་འདྲ་བའི་ཞིང་ལ། སྐུ་དང་ཕྲེང་བ་ཆེ་དང་ཆེ་མ།